བསྡད་ཡོད་རེད། ཞེད་དགོས་དོན་ཡོད་མ་རེད། ཁོང་ཚོ་གང་ཡང་ཡོད་མ་རེད་ཟེར་ནས་ཡུཀ་རེན་གྱིས་བཤད་སོང་ཨ། ད་བལྟས་ཡོང་ན་དེ་བདེན་པ་འདྲ་ཅིག་ཡིན་ས་རེད། ཨ་ནི་དེའི་རྗེས་སུ་ཨུ་རུ་སུ་གིས་ཡུཀ་རེན་ལ་ཞེ་དྲག་ཁེ་བརྒྱབ་མ་སོང་། ད་ཐེངས་མ་གཅིག་གཉིས་ལ་ཡུཀ་རེན་གྱི་རྒྱལ་ས་ཁེ་ཝི་དེ་ཚོ་གཏོར་རྒོལ་བཏང་སོང་སྟེ། དེ་ནི་གཏོར་རྒོལ་ཅིག་བཏང་ཡང་མི་ཁ་ཤས་བསད་སོང་། མི་བཅུ་གྲངས་20་དེ་འདྲ་བསད་སོང་སྟེ། ཡིན་ན་ཡང་ཁོ་ཚོས་བཤད་པ་ནང་བཞིན་པའི་རྒྱལ་ཁབ་གཞན་པའི་གི་གཞུང་ཚབ་ཁང་ཚང་མ་བྲོས་དགོས་ཡ་དེ་འདྲའི་ཚབས་ཆེན་ཁག་གལ་ཅིག་བཟོས་མ་སོང་ད། ཡིན་དུས་ཀ་ལ་ད་ཨུ་རུ་སུ་གིས་ད་ལྟའི་སྐབས་ལ་ཞེ་དྲག་འདི་འཇོན་གི་མི་འདུག་དངོས་གནས་དྲང་གནས་འཇོན་གི་མི་འདུག་ཁ་གིས་རྫིག་པོ་ཞེ་པོ་ཅིག་བཤད་ཡོང་གི་འདུག་སྟེ། ལག་ལེན་ཞེ་དྲག་འཇོན་གི་མི་འདུག་འོ་དེ་རེད། ད་དེ་འདྲའི་གནས་ཚུལ་གྱི་འོག་ནས་ད་ཁ་སང་ཡུཀ་རེན་གྱིས་ཡང་ཨུ་རུ་སུ་གི་རྒྱལ་ས་ལ་དེ་འདྲའི་གི་ད་ཤུགས་ཆེན་པོ་གི་གཏོར་རྒོལ་དང་དཀའ་ལས་གྱོང་གུད་དེ་འདྲའི་ཚབས་ཆེན་པོ་ཅིག་བཏང་ཚར་རེད། བཏང་ཚར་དུས་ད་ཨུ་རུ་སུ་གིས་ཡང་ག་རེ་བཤད་ཡོད་ཟེར་ན། ཡང་ང་ཚོས་གི་མ་ལག་རང་བཞིན་གྱི་ཐོག་ནས་ད་དཔེ་ཡུཀ་རེན་གྱི་རྒྱལ་ས་ལ་གཏོར་རྒོལ་བཏང་གི་ཡིན་ཟེར་གི་ཡོད་རེད། ད་གཏོར་རྒོལ་ཁ་ཤས་བཏང་ད་བཏང་རྒྱུ་རེད་དེ། ད་ཚབས་ཆེན་པོ་རྦད་དེ། དཔེར་ན་ཡུཀ་རེན་གྱི་སྲིད་གཞུང་རྦད་དེ་ད་ཅིག་འུ་ཐུག་ཐབས་ཟད་དུ་གྱུར་ཡ་འདྲ་བོ་དང་། ད་ཡུཀ་རེན་པས་ཅི་ཟེར་འདི་བྱེད་མེད་པ་འདྲ་བོ་དང་། ད་དེ་འདྲ་ལ་སོགས་པའི་གང་ལྟར་གནད་དོན་ཚབས་ཆེན་པོ་ཅིག་བཟོ་མི་ཐུབ་པ་གཏན་འཁེལ་རེད་ཤག་འོ་དེ་འདྲ་རེད་ཤག་ད་དེ་ད་ལྟའི་སྤྱི་ཡོངས་ཀྱི་གནས་ཚུལ་འདྲ་བོ་དེ་ད་དེ་འདྲ་ཅིག་རེད་ཤག་ད་ལྟའི་གནས་ཚུལ་དེ་འདྲ་ཅིག་གི་འོག་ནས་ཡུཀ་རེན་གྱི་ད་ལྟའི་སྐབས་ལ་ཨ་ནི། དམག་དོན་གྱི་ཐོག་ནས། ཕྱི་སྲིད་ཀྱི་ཐོག་ནས། རྒྱལ་ཁབ་གཞན་པ་ལ་འབྲེལ་བ་བྱེད་པའི་ཐོག་ནས་ཡུཀ་རེན་གྱི་གྲུབ་འབྲས་མང་པོ་ཅིག་ཐོབ་བཞིན་པའི་སྒང་རེད། ཐོབ་བཞིན་པའི་སྒང་ཡིན་པའི་གི་ནང་ལོགས་ལ་དཔེར་ཆ་བཞག་ན་ད་ཁ་སང་ཟླ་བ་6་པའི་གི་ཚེས་པ་18་ཀྱི་ཉིན་པ། ཁ་སང་ཉིན་པ་རེད་བ། ཁ་སང་ཁའི་ཉིན་པ་དེ་ཚོ་ལ་ཡ། ད་ཡོ་རོབ་ཀྱི་ས་ཆ་ལ་ཨ་ནི་བྱང་ཆིངས་ཚོགས་པའི་གི་རྒྱལ་དོན་བློན་ཆེན། རྒྱལ་སྲུང་བློན་ཆེན་ཚང་མ་དེ་གི་ཚོགས་འདུ་ཆེན་པོ་ཚོགས་ཤག་བྱང་ཆིངས་ཚོགས་པ། བྱང་ཆིངས་ཚོགས་པ་ཟེར་དེ་དེ་ལྷན་རྒྱས་རྣམ་པ་ཚང་མས་ཤེས་གསལ་ནང་བཞིན་རེད། ཨ་མི་རི་ཀ་འགོ་ཁྲིད་བྱས། ཨ་མི་རི་ཀའི་གི་འོག་ལ་ད་དབྱིན་ཇི་དང་འཇར་མན་དང་ཧྥ་རན་སི་དང་། ཨ་ནི་དེ་ནས་མར་ལ་ཡ་ད་ཧི་ལན་དང་ཨི་ཐ་ལི་དང་། ཨ་ནི་ཁ་ན་ཏ་དང་དེ་འདྲ་ལ་སོགས་པ། མདོར་ན་ཡོ་རོབ་གླིང་གི་རྒྱལ་ཁབ་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་33། འོ་དེ་འདྲའི་གི་ཚོགས་པ་རེད་འདུག་བ། ད་དེའི་གི་ཚོགས་པ་དེའི་གི་ཨ་ནི་རྒྱལ་དོན་བློན་ཆེན་ཐམས་ཅད་ཚོགས་འདུ་ཚོགས། དམག་གི་ད་འགོ་ཁྲིད་ཐམས་ཅད་རེད་བ། དེ་ནས་དེའི་གི་ཚོགས་འདུ་ཚོགས། ཨ་ནི་ཡུཀ་རེན་ཟུར་དུ་གདན་འདྲེན་ཞུས། ཡུཀ་རེན་ཟུར་དུ་གདན་འདྲེན་ཞུས་པའི་ནང་ལོགས་ནས་ད་ཡུཀ་རེན་ལ་ཡ་ཁོ་ཚོས་གི་ད་རོགས་སྐྱོར་ད་དེ་འདྲའི་མང་པོ་བྱས་བཞག་འདུག་དེ་འདྲ་རེད། དེའི་གི་ནང་ང་ཚོས་ད་ཞིབ་ཚགས་པོ་བཤད་ཡོང་དུས་སྐབས་ལ། ཁ་སང་རང་གི་ཚོགས་འདུ་གི་ཐོག་ལ། ཨ་ནི་ཡུཀ་རེན་ལ་རོགས་སྐྱོར་བྱས་པའི་གི་དམིགས་བསལ་གྱི་ཡང་ཁོ་ཚོ་གི་ཚོགས་ཆུང་ཚོགས་འདུ་ཆུང་ཆུང་ཅིག་ཚོགས་འདུག་ག་བྱང་ཆིངས་ཚོགས་པ་གི། དེའི་གི་སྐབས་སུ་རྒྱལ་ཁབ་ཐམས་ཅད་ཀྱི་སྒོར་མོ་རུག་རུག་བྱས་རྗེས། ཨ་རིའི་སྒོར་མོ་དུང་ཕྱུར་40་ཐམ་པ་ལམ་སང་ཡུཀ་རེན་སྤྲད་ཤག་ཁ་སང་རང་། འོ་དེ་རེད། དེ་ཡིན་ཙང་ད་དེ་གཅིག་པོ་གི་ཡིན་ན་ད་ཡུཀ་རེན་དཔེ་མ་སྲིད་པའི་རོགས་སྐྱོར་ཆེན་པོ་རེད་བ། དུང་ཕྱུར་40་ཟེར་དུས་ཤུགས་ཆེན་པོ་རེད། འོ་ཡ། ད་འདི་གི་དུང་ཕྱུར་40་དེ་དུང་ཕྱུར་10་ཙམ་ཅིག་ཨ་མི་རི་ཀའི་ལག་ནས་རྒྱལ་གཅེས་པ་ཟེར་ཡ་གི་མཁའ་ཟོན་མ་ལག་དེ་འདྲས་ཉོས་རྗེས་ཨ་ནི་ཡུཀ་རེན་ཚུར་སྤྲད་ཡ་རེད་ཤག་སྒོར་མོ་དུང་ཕྱུར་10་གི། སྒོར་མོ་དུང་ཕྱུར་5་གི་ཨ་ནི་ད་དུང་མེ་ཤུགས་ཀྱི་འཕུར་མདའ་དང་དེ་འདྲས་ལ་སོགས་པ་གི་ད་འདི་རྫས་ར་དེ་འདྲས་མང་པོ་ཅིག་ཉོས་རྗེས་ཡུཀ་རེན་སྤྲད་ཡ་རེད་ཤག་ཨ་ནི་ད་དུང་ཨ་སྒོར་དུང་ཕྱུར་10་ཐམ་པ་གིས་ཨ་ནི་ཡུཀ་རེན་རྒྱལ་ཁབ་ཀྱི་མི་མེད་གནམ་གྲུ་མུ་མཐུད་ནས་ཇེ་མང་བཏང་ཡ་དང་། དེ་ནས་མཚོ་ཐོག་ནས་ད་དུང་མི་མེད་ཀྱི་གྲུ་དེ་འདྲས་གྲུ་ཆུང་ཆུང་དེ་འདྲས་འདུག་ག་ཨོ་དེ་འདྲས་བཏང་ཡ་དེ་འདྲས་དེ་འདྲས་སྒང་ཤུགས་རྒྱབ་རྒྱུ་རེད་ཤག་དེ་ནས་ལྷག་མ་གི་དུང་ཕྱུར་14་འདུག་དེ་གཙོ་བོ་དེ་ད་ཡུཀ་རེན་རྒྱལ་ཁབ་ཀྱི་དྲ་ཐོག་གི་ད་དམག་འཁྲུག་རྒྱབ་ཡ་དང་། དེ་ནས་དམག་མི་ཚོ་ལ་ཡ་ད་ཉེན་ཁུངས་ཀྱི་ཅ་ལག་བསྐུར་ཡ་དང་། ད་དེ་ལ་སོགས་པའི་མདོ་དོན་སྙིང་པོ་དམག་འཁྲུག་ལ་ཉེ་བར་མཁོ་བའི་ཅ་ལག་ཆ་ཆ་སྤྲད་ཀྱི་བསྡོམས་པས་ཨ་སྒོར་དུང་ཕྱུར་40་ཐམ་པ་གི་རོགས་སྐྱོར་ཁ་སང་གཏན་འཁེལ་བྱུང་ཤག་དེ་ནས་ཡུཀ་རེན་རྒྱལ་ཁབ་ཀྱི་སྲིད་འཛིན་ཛེ་ལན་སི་ཀི་ཁ་སང་བྱང་ཆིངས་ཚོགས་པའི་གི་ད་ཚོགས་འདུ་ཆེན་པོ་འདི་གི་ཐོག་ལ་ཞུགས་རྗེས། ཨ་ནི་བྱང་ཆིངས་ཚོགས་པའི་འགོ་ཁྲིད་ལུ་ཐི་ལ་སྒེར་དུ་ངོ་འཕྲད་གྲོས་བསྡུར་བྱས་ཡོད་པ་མ་ཚད་པར་གྱི་འཇར་མན་རྒྱལ་ཁབ་ཀྱི་ཨ་ནི་རྒྱལ་དོན་བློན་ཆེན། ད་འཇར་མན་རྒྱལ་ཁབ་ཀྱི་ང་ཚོའི་གི་རྒྱལ་སྲུང་བློན་ཆེན་ལབ་དགོས་རེད་བ། འོ་དེ་ལ་དམིགས་བསལ་སྒེར་གྱི་ཐུག་འཕྲད་བྱས་རྗེས་ད་ཁོང་ཚོ་མཉམ་འབྲེལ་གྱི་ཁ་བརྡ་གྲོས་བསྡུར་མང་པོ་ཅིག་བྱས་ཡོད་པ་རེད་འདུག་ད་འདི་གི་ནང་ལོགས་ནས་གཅིག་དེ་ཨ་ནི་ཡུཀ་རེན་ལ་ཨུ་རུ་སུ་གིས་འཕུར་མདའ་མང་པོ་རྒྱག་ཡོང་གི་འདུག་བ། འཕུར་མདའ་ཕར་བཀག་ཅིག་ལ་ཨ་ནི་ད་ལྟའི་གི་སྐབས་སུ་འགྲོ་སོང་ཆུང་བ་ཡིན་པ་ནུས་པ་ཆེན་པོ་ཡོད་པ་གི་དེ་འདྲས་ཀྱི་མ་ལག་འཇར་མན་རྒྱལ་ཁབ། འཇར་མན་ཟེར་ན་རྒྱ་སྐད་ཀྱི་德国ཟེར་ཡ་དེ་རེད་བ། དེ་དང་ཡུཀ་རེན་གཉིས་མཉམ་འབྲེལ་གྱི་ཐོག་ནས་ད་དེ་འདྲས་བཟོ་ཡག་གི་སྒང་ལ་ཨ་ནི་ཁོ་གཉིས་གྲོས་འགྲིག་བཞག་དེ་གཅིག་བྱས། དེ་ནས་གཉིས་པ་དེ་ས་ཐོག་ནས་ད་འཕྲུལ་ཆས་ཀྱི་མི་མང་པོ་བཟོ་བྱས། དཔེར་ན་འཇར་མན་རྒྱལ་ཁབ་ཀྱིས་འགྲོ་སོང་བཏང་ནས་བཟོ་གྲྭ་བརྒྱབ། དེ་གི་ནང་ནས་ཡུཀ་རེན་རྒྱལ་ཁབ་ལ་ད་དཔེ་ག་རེ་ཟེར་ན། འཕྲུལ་ཆས་ཀྱི་མི་མང་པོ་བཟོས་ནས། ད་དེ་ཚོ་ག་རེ་རེད་ཟེར་ན་དམག་འཁྲུག་གི་ས་ཆ་ལ་འགྲོ་ནས་དཔེར་ན་དམག་མི་རྨས་སྐྱོན་ཐོབ་ཡག་པ་དེ་ཚོ་ཕར་སྐྱེལ་ཚུར་སྐྱེལ་བཟོ་ཡ། ཨ་ནི་ས་ཆ་ཁ་ཤས་ལ་ཨུ་རུ་སུ་གི་ད་ས་འོག་ལ་འགས་རྫས་མནན་བྱས་ཡོད་པ་འགས་རྫས་དེ་ཚོ་གཙང་མ་བཟོ་ཡ། ད་ག་ནང་བཞིན་ད་དམག་འཁྲུག་ཆེན་པོ་ཤུགས་ཆེན་པོ་རྒྱག་གི་ཡོད་སའི་ས་ཆ་ལ་ཡང་དམག་མི་ཚོ་ལ་ད་ཅིག་ལག་ཆ་སྐྱེལ་འདྲེན་བཟོ་ཡ། འོ་དེ་ལ་སོགས་པ་ད་མདོར་ན་སྤྱི་བཏང་གི་དམག་མི་ཚོ་གི་སྒྲུབ་ན་སྒྲུབ་དཀའ་པོ་ཡོད་པ་གི་ལས་ཀ་དེ་ཚོ་ད་འཕྲུལ་ཆས་ཀྱི་མི་ལ་སྒྲུབ་བཅུག་ཡ། དེ་གི་འཕྲུལ་ཆས་ཀྱི་མི་དེ་འཇར་མན་དང་ཨ་ནི་ཡུཀ་རེན་གྱི་མཉམ་འབྲེལ་གྱི་ཐོག་ནས་བཟོ་ཡ། ད་དེ་འདྲས་ཀྱི་གན་རྒྱ་དང་གྲུབ་འབྲས་ཆེན་པོ་ཐོབ་ཤག་དེ་ནས་ད་ག་ནང་བཞིན་དཔེར་ཆ་བཞག་ན་ནོར་ཝེ་རྒྱལ་ཁབ་ཟེར་ཡོ་རོབ་ཀྱི་རྒྱལ་ཁབ་ཅིག་འདུག་ག་ད་ག་ནང་བཞིན་རུའེ་ཏན་ཟེར་གྱི་རྒྱལ་ཁབ་ཅིག་འདུག་ག་ང་ཚོ་བོད་སྐད་ལ་སུའེ་ཏན་ཟེར་གྱི་འདུག་ག་རུའེ་ཏན་ཟེར་དེ། ཨ་ནི་ཏན་མག་གི་རྒྱལ་ཁབ། ཏན་མག་ཟེར་རྒྱ་སྐད་ཀྱི་ཏན་མའེ་ཟེར་དེ་རེད། ད་དེ་ཚོས་ཀྱི་རྒྱལ་ཁབ་ཐམས་ཅད་ཀྱིས་མ་འོངས་པ་ལ་ལོ་ཁ་ཤས་ལ་མུ་མཐུད་ནས་རྒྱུན་བསྐྱངས་རྗེས་ཨ་ནི་ཨ་སྒོར་དུང་ཕྱུར་5་ཐམ་པ་གི་ཡུཀ་རེན་ལ་རོགས་སྐྱོར་རྒྱག་རྒྱུ་གི་ཡང་ཁོ་རང་ཚོ་གི་འཆར་གཞི་དེ་འདྲས་བཀོད་འདུག་ད་དེ་གི་ནང་ལོགས་ནས་ད་ཡུཀ་རེན་གྱི་མི་མེད་གནམ་གྲུ་བཀག་ཡག་དང་། ད་དེ་ལ་སོགས་པའི་གི་ཡང་ཐོག་ལ་རོགས་སྐྱོར་རྒྱག་རྒྱུ་རེད་ཟེར་ནས་གཏན་འཁེལ་བྱས་ཤག་དེ་ནས་ཡོ་རོབ་ཀྱི་རྒྱལ་ཁབ་གཅིག་ལ་ཧི་ལན་ཟེར་གཅིག་ཡོད་རེད་བ། ཧི་ལན་ཟེར་གཅིག་ཧི་ལན་གྱི་ཡིན་ན་ཡོ་རོབ་ཀྱི་སྒོར་མོ་དུང་ཕྱུར་1་ལྷག་ཙམ་ཅིག་སྤྲད་རྗེས་ནས་ཨ་ནི་དེ་ཡང་ཡུཀ་རེན་ལ་མི་མེད་གནམ་གྲུ་དང་ད་དེ་འདྲས་ལ་སོགས་པ་བཀག་ཡག་དང་། དེ་ནས་ཡང་དཔེ་མི་མེད་གནམ་གྲུ་མང་པོ་བཟོ་ཡག་དེ་འདྲས་ཐོག་ལ་ཡང་རྒྱབ་སྐྱོར་གནང་ཡག་དེ་འདྲས་རེད་ཤག་དེ་ནས་ཡོ་རོབ་ཀྱི་རྒྱལ་ཁབ་ད་འཇར་མན་བྱས། ཨ་ནི་སྦེལ་ཇམ་གྱི་རྒྱལ་ཁབ། སྦེལ་ཇམ་ཟེར་ཡ་དེ་ང་ཚོ་རྒྱ་སྐད་ཀྱི་བི་ལི་ཧྲི་ཟེར་ཡ་དེ་རེད་ཤག་དེ་ནས་ཏན་མག་གི་རྒྱལ་ཁབ། དེ་ནས་ནོར་ཝེ་གི་རྒྱལ་ཁབ། ད་དེ་ཚོའི་གྲས་ཀྱི་ཡང་ཡོ་རོབ་སྒོར་མོ་དུང་ཕྱུར་14་ཙམ་གྱི་བེད་སྤྱོད་བཏང་རྗེས་ད་དེ་ཕལ་ཆེར་ད་ལོ་2026་ལོ་གི་ལོ་མཇུག་ལ་སྤྲད་རྒྱུ་ཡིན་ས་རེད། ད་འདི་གི་མཁའ་ཟོན་མ་ལག་ཟེར་ཡ་འདྲ་བོ་དང་། རྒྱང་ཐག་རིང་པོ་ལ་རྒྱག་ཐུབ་པའི་གི་མེ་སྒྱོགས་ཟེར་ཡ་འདྲ་བོ་དང་། ད་དེ་ལ་སོགས་པའི་གི་ཡུཀ་རེན་ལ་རོགས་སྐྱོར་བྱེད་རྒྱུ་གཏན་འཁེལ་བྱུང་འདུག་དེ་ནས་ཡོ་རོབ་ཀྱི་རྒྱལ་ཁབ་ཆེན་པོ་ཧྥ་རན་སི་གི་རྒྱ་སྐད་ཀྱི་ཧྥ་གོ་ཟེར་ཡ་དེ་རེད་བ། ཧྥ་རན་སི་གི་ངོས་ནས་ཆ་བཞག་ན་ད་ཡུཀ་རེན་གྱི་དམག་འཐབ་གནམ་གྲུ་གི་ཁ་ལོ་བ། འཕུར་སྐྱོད་པ་ཟེར་བ། གནམ་གྲུ་གི་ཁ་ལོ་བ། དམག་འཐབ་གནམ་གྲུ་གི་ཁ་ལོ་བ་དེ་འདྲས་མང་པོ་སྦྱོང་བརྡར་བྱེད་རྒྱུ་དང་གཅིག་བྱས། དེ་ནས་དེ་ལས་གཞན་པའི་གི་ད་མཚོན་ཆ་ཐམས་ཅད་ཀྱི་ལག་རྩལ་མི་སྣ་དེ་འདྲས་སྦྱོང་བརྡར་བྱེད་རྒྱུ་དང་། དེ་དང་ཆབས་ཅིག་ཏུ་ད་ཧྥ་རན་སི་ཁོ་རང་ཚོས་བཟོས་བཞག་པའི་གི་ད་འདི་འདྲས་ཀྱི་གནམ་གྲུ་ངར་མོ་ཅིག་འདུག་བ། འོ་དེ་འདྲས་མང་པོ་ཅིག་ཡུཀ་རེན་ལ་སྤྲད་རྒྱུ་དང་། ཨ་ནི་དེ་གནམ་གྲུ་ལ་ཉེ་བར་མཁོ་བའི་གི་ཅ་ལག་དེ་ཚོ་སྤྲད་རྒྱུ། གནམ་གྲུ་ཞིག་གསོ་བཟོ་ཡ་དང་ད་དེ་ཚོ་ཁྱོན་ཡོངས་ནས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་དེ་འདྲས་ཀྱི་གཏན་འཁེལ་བྱུང་ཤག་དེ་ནས་ཡོ་རོབ་མནའ་འབྲེལ་ཚོགས་པ་ཟེར་ཡོང་དུས་ད་ཧྥ་རན་སི་དང་དབྱིན་ཇི་ལ་སོགས། དབྱིན་ཇི་ཡོད་མ་རེད། ཧྥ་རན་སི་དང་འཇར་མན་ལ་སོགས་པ་ཚང་མ་ནང་ལ་ཡོད་པའི་གི་ད་རྒྱལ་ཁབ་27་ཡོད་ར། ཡོ་རོབ་མནའ་འབྲེལ་ཚོགས་པ་ཟེར་ཡ་གི། ད་དེ་ཚོས་གི་ཁ་ཉིན་སྔོན་ནས་བཤད་པའི་གི་ད་ཡོ་རོབ་སྒོར་མོ་དུང་ཕྱུར་900་གི་ཡུཀ་རེན་ལ་རྒྱབ་སྐྱོར་བཟོ་རྒྱུ་བྱས་སོང་བ། འོ་དེ་རེད། ད་དེ་གི་དུང་ཕྱུར་900་གི་ནང་ལོགས་ནས་ཨ་ནི་ད་ཕལ་ཆེར་དེ་དུང་ཕྱུར་300་ཙམ་ཅིག་ཡོ་རོབ་རང་གི་པའི་ཡུཀ་རེན་ལ་དངུལ་སྐྱེད་འདྲ་བོ་བྱས་ནས་སྤྲད་ཡ་དང་། ད་དེ་ལ་སོགས་པ་དེ་འདྲ་བྱས་ནས་ད་ཆ་བགོས་བཟོས་ཡོད་པ་དེ་འདྲ་རེད་ཤག་ཟེར་གི་འདུག་དེ་ནས་དེ་ལས་གཞན་པ་གི་ཐོག་ནས་བཤད་པ་ཡིན་ན། ད་ཨ་མི་རི་ཀའི་འགོ་ཁྲིད་ཡོ་རོབ་རྒྱལ་ཁབ་ཁག་གིས་རྒྱབ་སྐྱོར་བྱས་ནས། ད་དེ་ནས་ཡུཀ་རེན་ལ་མཚོན་ཆ་སྤྲད་ཡ། སྒོར་མོ་སྤྲད་ཡ། ད་དེ་འདྲས་ཀྱི་ཐོག་ལ་ཡ་ཚོགས་པ་འདྲ་བོ་ཅིག་ཁོ་ཚོ་བཙུགས་བྱས་ནས། ལས་དོན་གང་ཡིན་ན་ནི་དེ་གི་ཚོགས་པ་གི་ཐོག་ནས་ཨ་ནི་གཅིག་གྱུར་གྱི་ཐོག་ནས་སྒྲུབ་རྒྱུ་ཡོད་པ་དེ་འདྲས་ཀྱི་བསམ་བློ་གཏང་གི་ཡོད་རེད་ཟེར་གྱི་འདུག་དེ་ནས་དེ་དང་ཆབས་ཅིག་ཏུ་ད་བྱང་ཆིངས་ཚོགས་པ་གིས་ཡུཀ་རེན་རྒྱལ་ཁབ་ལ་རོགས་སྐྱོར་བྱེད་ཡག་གི་ཡང་དམིགས་བསལ་གྱི་ག་རེ་ཟེར་ན། ང་ཚོས་ཀྱི་ལབ་ན་ད་འདི་ལ་ཡ་ཐེབས་རྩ་ལབ་དགོས་རེད་བ། ཐེབས་རྩ་དེ་འདྲས་ཀྱི་ཡང་ཚོགས་པ་དེ་འདྲས་བཟོས། དེ་འདྲས་ཀྱི་བཟོ་རྒྱུ་ཡང་མུ་མཐུད་ནས་ཡུཀ་རེན་ལ་རོགས་སྐྱོར་བྱེད་ཡག་འོ་ཡ། ད་ག་ནང་བཞིན་ད་རྒྱལ་ཁབ་སོ་སོ་རང་ཉིད་ཀྱི་ངོས་ནས་ཀྱང་མཚོན་ཆ་བཟོ་ཡ་དེ་ཁ་གྲངས་ཇེ་མང་ལ་བཏང་ནས་ནི་ཡུཀ་རེན་ལ་རྒྱབ་སྐྱོར་བཟོ་ཡ། འོ་ད་དེ་འདྲས་ཀྱི་ད་ནི་རབ་དང་རིམ་པ་གི་དེ་ནི་དོན་དག་བསྒྲུབས་འདུག་ཟེར་གྱི་འདུག་དེ་གཅིག་བྱས། དེ་ནས་གཉིས་པ་དེ་ལ་ཡ། ད་བྱང་ཆིངས་རྒྱལ་ཁབ་30་ནང་དེ་གི་ཁ་སང་ཡོངས་ཁྱབ་ཀྱི་ཐོག་ནས་ཁོང་ཚོ་མཉམ་འབྲེལ་གྱི་ཐོག་ནས་ཁྱབ་བསྒྲགས་ཀྱི་ཡིག་ཆ་གལ་ཆེན་པོ་ཁྱབ་བསྒྲགས་བྱས་རྗེས་ག་རེ་བཤད་འདུག་ཟེར་ན། ཨུ་རུ་སུ་གིས་ཡུཀ་རེན་ལ་བཙན་འཛུལ་བཟོས་པ་རེད། ཡུཀ་རེན་གྱི་ཤར་ཕྱོགས་ཀྱི་དོ་ཉི་ཚི་ཁི་དང་ལུ་ཀན་སི་ཁི་ཟེར་ས་ཆ་གལ་ཆེན་པོ་དེ་ཚོ་ཨུ་རུ་སུ་ས་ཆ་མ་རེད། ཡུཀ་རེན་གྱི་ས་ཆ་རེད་ཟེར་ནས། དེ་འདྲས་བྱས་ནས་ནི་ཕར་སྐྱོན་བརྗོད་བྱས་རྗེས། ཨུ་རུ་སུ་ལ་སྐྱོན་བརྗོད་བྱས། ཡུཀ་རེན་གྱི་ས་ཆའི་བདག་དབང་ལ་བྱང་ཆིངས་ཚོགས་པའི་གི་རྒྱབ་སྐྱོར་དང་ངོས་ལེན་ཡོད་ཟེར་ནས་ཡོངས་གྲགས་ཀྱི་ཐོག་ནས་ད་གསལ་བསྒྲགས་དཔེ་དེ་འདྲ་བྱས་འདུག་ད་ག་ནང་བཞིན་གྱི་ཡོ་རོབ་མནའ་འབྲེལ་ཚོགས་པ་གི་ངོས་ནས་ཨ་ནི་ཡང་བསྐྱར་ཨུ་རུ་སུ་གི་དམག་གི་བཟོ་གྲྭ། ཚོང་དོན་གྱི་ཚོང་རྒྱབ་ས་གི་ལས་ཁུངས། ད་ག་ནང་བཞིན་ཨུ་རུ་སུ་གི་ད་ཅིག་རྡོ་སྣུམ་དང་དེ་ཚོ་བཙོང་ས་གི་ཚོགས་པ་དེ་འདྲས་མང་པོ་ཅིག་ལ་ཡང་མུ་མཐུད་ནས་ཆད་པ་བཅད་རྗེས་ཨ་ནི་ཁོ་ཚོར་ཚོང་རྒྱབ་མི་བདེ་བ། ཨ་ནི་ཁོ་ཚོ་ལ་ཡང་ཕྱི་རྒྱལ་ལ་ཡོད་པའི་གི་ད་སྒོར་མོ་འདྲ་བོ་དེ་འདྲས་ནང་འགུལ་སྐྱོད་བཟོ་མི་ཐུབ་པ་དེ་འདྲས་གི་ད་ཆད་པ་ཁ་སྣོན་ཡང་བཟོས་ཤག་འོ་དེ་འདྲས་རེད། འོ་དེ་འདྲ་རེད་ཤག་ལྷན་རྒྱས་ཚོ། དེ་ནས་ཡུཀ་རེན་སྲིད་འཛིན་གྱིས་ད་རེས་ཡོ་རོབ་ཀྱི་ཚོགས་པ་འདི་གི་ཐོག་ནས་ད་ག་རེ་བཤད་འདུག་ཟེར་བ་ཡིན་ན། ད་ང་ཚོ་ཡུཀ་རེན་ལ་ཆེས་དགོས་མཁོ་ཆེ་ཤོས་གཅིག་འདི་ག་རེ་རེད་ཟེར་ན། ད་ཨུ་རུ་སུ་གི་མི་མེད་གནམ་གྲུ་རྒྱག་ཡོང་གི་འདུག་འཕུར་མདའ་མང་པོ་གཏོར་རྒོལ་བཏང་ཡོང་གི་འདུག་དེ་ལ་ད་ཕར་བཀག་བྱེད་ཀྱི་འགོག་བྱེད་ཀྱི་མ་ལག་དེ་གལ་ཆེན་པོ་ཞེ་དྲག་ཡིན་ཟེར། ད་དེ་གི་ཐོག་ལ་ཚང་མས་ཤུགས་རྒྱག་རོགས་གནང་ཟེར་ནས་དེ་མང་པོ་ཅིག་བཤད་བཞིན་འདུག་གཉིས་པ་དེ་ད་ལྟའི་སྐབས་སུ་ད་ཡུཀ་རེན་རང་ཉིད་ཀྱི་མཚོན་ཆ་དེ་ཚོ་རང་གིས་བཟོ་ཐུབ་པ། གྲངས་ཀ་མང་པོ་རང་གིས་བཟོ་ཐུབ་པ། གཞན་པ་ལ་བརྟེན་མ་དགོས་པ་ཅིག་ད་དེ་འདྲས་ཀྱི་ད་ལྟ་བཟོ་བཞིན་པའི་སྒང་ཡིན། མང་པོ་ཅིག་དེ་འདྲས་རང་སྟོབས་ལ་བརྟེན་ནས་མཚོན་ཆ་བཟོ་ཐུབ་པ། མི་མེད་གནམ་གྲུ་དེ་ཚོ། དཔེར་ན་མི་མེད་གནམ་གྲུ་ངར་ཤོས་དེ་ཚོ་ཡུཀ་རེན་གྱི་རང་ཉིད་ཀྱི་ལག་རྩལ་དང་རང་ཉིད་ཀྱི་མི་སྣ་ལ་བརྟེན་ནས་བཟོ་ཐུབ་པ་དེ་འདྲས་ཡོང་གི་ཡོད། ཨ་ནི་དེ་འདྲས་མུ་མཐུད་ནས་དེ་ཡོང་ཡག་ལ་ཚང་མས་ཤུགས་རྒྱག་རོགས་གྱིས། ཁྱེད་རང་ཚོ་ད་ག་རང་སྒོར་མོ་སྤྲད་ནས་དེ་འདྲས་བྱེད་རྒྱུ་ཙམ་མ་ཡིན་པར་ང་ཚོ་རང་ཉིད་ཡ་རང་གི་ལག་པའི་སྒང་རྐང་པའི་སྒང་ལངས་ཡག་གི་ཐོག་ལ་ཡ་རྒྱབ་སྐྱོར་བྱས་དེ་གལ་ཆེན་པོ་ཡིན་ཟེར་ནས་འོ་དེ་འདྲས་བཤད་འདུག་དེ་ནས་གཉིས་པ་དེ་ལ་ད་གལ་སྲིད་ཨུ་རུ་སུ་དང་ཡུཀ་རེན་གཉིས་ཀྱི་གྲོས་བསྡུར་འདྲ་བོ་འགྲིག་སོང་བ་ཡིན་ན། སྐབས་དེ་དུས་ཡུཀ་རེན་གྱི་བདེ་འཇགས་དེ་མུ་མཐུད་ནས་ཡོ་རོབ་ཀྱི་འགན་འཁུར་ཡག་ཡོ་རོབ་ཀྱིས་ཨ་ནི་རྒྱབ་སྐྱོར་བྱེད་དགོས། བྱང་ཆིངས་ཚོགས་པས་རྒྱབ་སྐྱོར་བྱེད་དགོས། འོ་དེ་འདྲས་ལ་སོགས་པའི་ད་འབོད་སྐུལ་བྱས་ཡོད་པ་དང་། ཨ་ནི་རྒྱལ་ཁབ་ཚང་མ་ལོག་གིས་ཨུ་རུ་སུ་ལ་ཆད་པ་གང་མང་མང་ཁ་སྣོན་བྱས། ཆད་པ་མང་རུ་དང་ཆད་པ་བཙན་རུ་བཏང་དགོས་ཀྱི་རེད། ད་དེ་འདྲས་ཀྱི་དེ་ནས་རེ་འདུན་དང་བསམ་ཚུལ་དེ་འདྲས་བཤད། ཡུཀ་རེན་སྲིད་འཛིན་གྱི་ཁ་སང་གི་ཚོགས་འདུའི་ཐོག་ནས། དེ་ཡིན་ཙང་ནི་དེ་ཚོ་ཚང་མའི་གི་ཐོག་ནས་ད་གྲུབ་འབྲས་ཀྱི་ངོས་ནས་བཤད་པ་ཡིན་ན་ད་གྲུབ་འབྲས་དཔེ་དགའ་འོས་པ་དེ་འདྲས་ཐོབ་བསྡད་ཡོད་པ་དེ་འདྲས་རེད། འོ་བཀྲ་ཤིས་བདེ་ལེགས་ཡིན། འོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས། ང་ལ་དོ་ཁུར་མ་བྱེད་མཁན་ཨ་ཡོད། དོ་ཁུར་མ་བྱེད་མཁན་འདྲ་ཡོད་ན་དོ་ཁུར་རེ་གནང་ཤོག་ད་ལྷན་རྒྱས་ཚོ། ཨ་ནི་སྔགས་དེབ་རེ་རེ་གནང་རོགས་གནང་། སྔགས་དེབ་ཟེར་ན་དན་ཙང་ཟེར་དགོས་རེད་ད། ཨ་ནི་ཚང་མས་ཇ་ཞིམ་པོ་ཅིག་མཆོད་ཤོག་ཨ། ངས་གི་འདི་ཇ་དེ། བོད་ཇ་ཞིམ་པོ་ཡིན་ད། དོ་དགོང་ངས་གི་བོད་ཇ་ཞིམ་པོ་ཅིག་བསྐུས་བྱས་འདི། བོད་ཇ་ཞིམ་པོ་དེ་འདུག་བྱས་ཀྱི་ད་དེང་སང་འདི་སྤྱིར་བཏང་བྱས་ན་རྒྱ་ཇ་དེ་འདྲས་བསྐུས་ས་གི་དེ་འདྲས་མ་ལག་རེད་ཤག་བོད་ཇ་ཞིམ་པོ་འདུག་བྱས་ཅིག་བསྐུས་པ་ཡིན། ཞིམ་པོ་ཞེ་དྲག་ཆགས་ཤག་བཀའ་དྲིན་ཆེ། གུས་པ་ལ་དོ་ཁུར་མ་གནང་མཁན་ཨེ་ཡོད། ཁམས་པ་ནང་ཧེ་གིས་དོ་ཁུར་གནང་བཞག་འདུག་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་གུས་པ་ལ་དོ་ཁུར་མ་གནང་མཁན་ཨེ་ཡོད། ཁམས་པ་ནང་ཧེ་བཀའ་དྲིན་ཆེ། 好的老师我已经关注了ཟེར་གི་འདུག་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ང་ལ་དོ་ཁུར་མ་བྱེད་མཁན་ཡོད། དོ་ཁུར་ཟེར་ན་ལྷན་རྒྱས་རྣམ་པ་关注ཟེར་གི་རེད། ད་རྒྱ་སྐད་ཀྱི་关注ཟེར་ཡ་དེ་ལ་ང་ཚོ་བོད་སྐད་ཀྱི་དོ་ཁུར་ཟེར་གི་རེད། དེ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་། རེན་ནུ་ཟེར་རེད་པས། 美国跟伊朗怎么样ཟེར། ད་ཨ་མི་རི་ཀ་དང་ཨི་རན་གཉིས་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་ཤག་ད་དེ་ད་ཏོག་ཙམ་རེ་ནས་ཞུ་ཨ། དེ་ནས་ཆིང་ཝོ་ཟེར་གྲོགས་པོ་ཅིག་གིས་དོ་ཁུར་གནང་ཞིང་བཀའ་དྲིན་ཆེ། བློ་གྲོས་ཟེར་གྲོགས་པོ་ཅིག་གིས་དོ་ཁུར་གནང་བཞིན་འདུག་ཨ། བཀའ་དྲིན་ཆེ། ཨོ་ཡ། དེ་ནས་དོ་ཁུར་མ་བྱེད་མཁན་འདྲ་ཨ་ཡོད། དོ་ཁུར་མ་བྱེད་མཁན་འདྲ་ན་ང་ལ་དོ་ཁུར་ཅིག་གནང་བཞག་རོགས་གནང་། ཨོ་ཡ། བཀའ་དྲིན་ཆེ། བསོད་ནམས་ཟེར་གྲོགས་པོ་ཅིག་གིས་དོ་ཁུར་གསར་དུ་གནང་འདུག་ཨ། ད་ཐུགས་རྗེ་གནང་ཞུ་གི། དེ་ནས་སྔགས་དེབ་དེ་རྣམ་པ་ལ་ནི་སྔགས་དེབ་ཟེར་ན་点赞ཟེར་དེ་རེད། རྒྱ་སྐད་ཀྱི་点赞རེད། བོད་སྐད་ལ་སྔགས་དེབ་རེད། བོད་སྐད་ཀྱི་སྔགས་དེབ། སྔགས་དེབ་དེ་ཚང་མ་ལོག་གི་སྔགས་དེབ་དེར་ཤུགས་ཀྱིས་རྒྱབ་རོགས་གནང་དང་། སྔགས་དེབ་པ། ཕལ་ཆེར་ང་ཚོ་ཁྲི་10ཙམ་ཅིག་སྔགས་དེབ་ཅིག་གནང་ཐུབ་པ་ཡིན་ན་ད་ལྟ་ཡག་པོ་ཞེ་དྲག་ཡོད་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ནས་ཉི་མ་རྟགས་ཅན་གྱི་གྲོགས་པོ་ཅིག་གིས་དོ་ཁུར་གནང་བཞིན་འདུག་ཨ། 不知我跟你去年跟你已经关注了ཟེར་གི་འདུག་གྲོགས་པོ་བཀའ་དྲིན་ཆེ། ཐུགས་རྗེ་གནང་། འོ་ཡ། ད་རྒྱུན་དུ་དོ་ཁུར་གནང་། རྒྱུན་དུ་གསན་གཟིགས་གནང་། རྒྱུན་དུ་བརྒྱུད་སྐུར་གནང་། དེ་འདྲའི་གནང་མཁན་རྣམ་པ་ཚོ་ལ་དམིགས་བསལ་ད་ཐུགས་རྗེ་གནང་ཞུ་ཡ་མ་གཏོགས་གཞན་པ་ག་གེ་ཅིག་མེད། ཐུགས་རྗེ་གནང་། བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། རྣམ་པ་ལྷན་རྒྱས། དེ་ནས་ང་རང་ཚོ་གི་འདི་ཡིན་ད། མུ་མཐུད་ནས་ཡིན་ད། 关注了不少བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། ད་དེ་ནས་ངས་ཇ་ཅིག་འཐུང་། ད་འདི་མཚམས་ནས་ངས་གསར་འགྱུར་གསར་པ་དེ་ལ། ད་ལྟ་གི་གསར་འགྱུར་དེ་བཤད་ཚར་སོང་རེད་བ། ད་ལྟའི་གསར་འགྱུར་དེ་བཤད་ཚར་རེད། ད་འདི་མཚམས་ནས་གསར་འགྱུར་གལ་ཆེ་ཤོས་དེ་དེ་ག་རེ་ཞུ་ཡ་ཡིན་ཟེར་དུས། ཨ་ནི། སླར་ཡང་ཨུ་རུ་སུ་དང་ཡུཀ་རེན་ལ་འབྲེལ་བའི་གི་གསར་འགྱུར་གལ་ཆེན་པོ་ཅིག་ཡོད། དེ་མར་ཅིག་བཤད་རེད་བ། འོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ཇ་ཟེར་ན་ཁ་དོག་འདི་འདྲ་ཡིན་དགོས་རེད། ད་ཇ་ཟེར། དེ་ནས་འདི་ལ་ཡང་ང་རང་ཚོ 华强华代ཟེར་ཡ་ཅིག 良好市民ཟེར་གྲོགས་པོ་ཅིག་འདུག་ག། འོ་ཁྱེད་རང་གིས་རྒྱབ་སྐྱོར་གནང་གི་དེ་ལེགས་སྐྱེས་དེ་འདྲའི་བསྐུར་གནང་འདུག་བ། བཀའ་དྲིན་ཆེ་ཞུ་གི་ཡིན་ད། ཐུགས་རྗེ་ཆེ། འོ་ཡ་ཐུགས་རྗེ་གནང་ཐུགས་རྗེ་གནང་། འོ་ཡ་གྲོགས་པོ་རྣམ་པ་ཚོ་བཀའ་དྲིན་ཆེ། དེ་འདྲ་ཡིན། དེ་ནས་ད་གཤམ་ལ་ང་ཚོས་གསར་འགྱུར་གཞན་པ་ཅིག་ཡོད། དེ་ནས་འདིའི་མཚམས་ལ་གསར་འགྱུར་ཡོད་པ་དེ་ག་རེ་ཟེར་ན། ཟླ་བ་དྲུག་པའི་ཚེས་པ་18་ཁ་སང་གི་ཉིན་པ་དེ་ལ་ཨ་མི་རི་ཀའི་གི་ཚགས་པར་ཅིག་གི་ཐོག་ལ་བཀོད་པའི་གནས་ཚུལ་ལྟར་བྱས་པ་ཡིན་ན། ཨ་རིའི་གི་འགོ་ཁྲིད་ཅིག་གིས་བཤད་ཡོང་དུས། ད་ལྟའི་སྐབས་སུ་ཡོ་རོབ་རྒྱལ་ཁབ། ཡོ་རོབ་མནའ་འབྲེལ་ཚོགས་པ་གི་ངོས་ནས་ཨ་ནི་ཨུ་རུ་སུ་ལ་འབྲེལ་བ་བྱས་ནས། ད་ཡུཀ་རེན་གྱི་དམག་འཁྲུག་འདི་མཚམས་འཇོག་བྱེད་ཡག་གི་ཨ་ནི་ཐབས་ཤེས་ཅིག་བཏང་བཞིན་པའི་སྒང་རེད། དེ་འདྲ་བཤད། ད་འདི་གི་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་ད་སྔ་ཨ་མི་རི་ཀ་གིས་ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཁྲུག་མཚམས་འཇོག་བྱེད་ཡག་གི་གྲོས་མོལ་བྱེད་ཡག་གི་ཚོད་ལྟ་བྱས་པ་རེད། དེ་དུས་སྐབས་སུ་ཡོ་རོབ་ཀྱི་རྒྱལ་ཁབ་དང་ཡོ་རོབ་ཞེ་དྲག་གི་ད་སྐད་ཆ་བཤད་ས་དང་ཨ་ནི་ཅིག་གྲོས་བསྡུར་བཟོ་ས་གི་གྲས་ལ་བཞག་ཡོད་མ་རེད། ཨ་ནི་ཡོ་རོབ་ཡང་སྐྱིད་པོ་ཡོད་མ་རེད། དེ་འདྲའི་བཟོ་ཡོང་དུས། ད་ཡུཀ་རེན་གྱི་དམག་འཁྲུག་འདི་ཆེས་འབྲེལ་བ་ཆེ་ཤོས་དེ་ཡོ་རོབ་རེད། ཡུཀ་རེན་གྱི་དམག་འཁྲུག་ནས་ཡུཀ་རེན་ཕམ་པ་ཡིན་ན་གྱོང་ཁ་རག་ས་ཡོ་རོབ་རེད། དེ་ནས་ཡུཀ་རེན་གྱི་རྒྱལ་ཁ་བླངས་པ་ཡིན་ན་རྒྱལ་ཁ་ཐོབ་ཡག་གི་ད་ཅིག་རྒྱབ་སྐྱོར་བཟོ་མཁན་གཙོ་བོ་ཡོ་རོབ་རེད། ཨུ་རུ་སུ་སྐྲག་ས་ཡོ་རོབ། ཨུ་རུ་སུ་གི་ཅིག་མ་འོངས་པ་ལ་དངོས་སུ་རྒྱག་བསམ་ས་དེ་ཨ་མི་རི་ཀ་མ་རེད། ཡོ་རོབ་རེད། རེད་བ། ཡོ་རོབ་ཡང་ཆེས་སྐྲག་ས་ཨུ་རུ་སུ་གི་ད་ང་ཚོ་བཙན་འཛུལ་བཟོ་ཡོང་གི་རེད་བསམ་ནས་སྐྲག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྐབས་ལ་ད་ཡོ་རོབ་རྒྱལ་ཁབ་ཁག་དང་ཨ་ནི་ཁོ་རང་ཨུ་རུ་སུ་གི་དམག་འཁྲུག་མཚམས་འཇོག་བྱེད་ཡ་འདི་ལ་འབྲེལ་བ་ཆེ་ཤོས་ཀྱི་མི་སྣ་དེ་ཡོ་རོབ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ད་ལྟ་ཨ་རི་གིས་ཨ་མི་རི་ཀ་དང་ཡུཀ་རེན་གྱི་དམག་འཁྲུག་མཚམས་འཇོག་བྱེད་ཡ་གི་གྲོས་མོལ་དེ་བྱེད་མི་ཐུབ་པའི་གི་གནས་ཚུལ་འདི་འདྲ་ཅིག་གི་འོག་ནས་ད་ག་རེ་ཆགས་ཡོང་གི་འདུག་ཟེར་ན། ད་ཡོ་རོབ་ཀྱི་ཚོད་ལྟ་བཟོ་ནས་ཨུ་རུ་སུ་ལ་འབྲེལ་བ་འདྲ་བོ་ཞིག་བྱེད་ཀྱི་ཡོད་རེད། ད་ད་ལྟའི་སྐབས་སུ་ཡོ་རོབ་ཀྱི་འགོ་ཁྲིད་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཧ་མི་གོ་ས་ནས་ལྷོད་ལྷོད་བཟོ་ནས་ལྐོག་ནས་ག་ལེ་ག་ལེ་ལ་ཨུ་རུ་སུ་ལ་འབྲེལ་བ་བྱེད་ཀྱི་ཡོད། འབྲེལ་བ་བྱས་ནས་ད་ང་ཚོ་གི་ཡོ་རོབ་མནའ་འབྲེལ་ཚོགས་པ་དང་ཡོ་རོབ་ཀྱི་ངོས་ནས་ཨུ་རུ་སུ་ལ་འབྲེལ་བ་བཙུགས་རྗེས་གྲོས་བསྡུར་བྱེད་ཡ་དང་དམག་འཁྲུག་མཚམས་འཇོག་བྱེད་ཡ་དེ་འདྲའི་ཐབས་ཤེས་ཨ་ཡོད་ན་ཟེར་གྱི་ཡོད་རེད། ཡོ་རོབ་ཀྱི་འགོ་ཁྲིད་ཅིག་གིས་སྐད་ཆ་ག་འདྲ་བཤད་འདུག་ཟེར་བ་ཡིན་ན། ད་ཞག་གཟའ་འཁོར་ཁ་ཤས་ཀྱི་ནང་ལོགས་ལ་ང་ཚོ་གིས་ཨུ་རུ་སུ་ལ་ཡ་ཕྱི་སྲིད་ཀྱི་ཐོག་ནས་ཏོག་ཙམ་ཏོག་ཙམ་འབྲེལ་བ་དང་ཕན་ཚུན་ཐུག་འཕྲད་ག་ལ་གང་འཚམ་བྱས་པ་ཡིན། དེ་ནས་ཡིན་ན་ཡང་ང་ཚོ་ཐུག་འཕྲད་ག་ལ་གང་འཚམ་བྱས་པ་རེད་དེ། དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་དེ་འདྲའི་ག་གེ་ཅིག་ཐོབ་མ་སོང་། འོ་དེ་འདྲས་བཤད་བཞག་འདུག་ད་དུང་ཡོ་རོབ་ཀྱི་འགོ་ཁྲིད་ཅིག་གིས་བཤད་པ་ལྟར་བྱས་པ་ཡིན་ན། ད་ལྟ་ང་ཚོས་ཨུ་རུ་སུ་ལ་ཡ་འབྲེལ་བ་བྱེད་བཞིན་པའི་སྒང་རེད། ཡིན་ན་ཡང་ཨ་ནི་འདི་གནས་ཚུལ་ཞིབ་ཚགས་པོ་བཤད་ན་ད་ལྟ་སྟབས་བདེ་པོ་ཡོད་མ་རེད། བཤད་ཉན་གི་མ་རེད། འོ་དེ་འདྲས་ཅིག་ལབ་བཞག་འདུག་དེ་ནས་ཡང་ཡོ་རོབ་ཀྱི་འགོ་ཁྲིད་ཅིག་ག་རེ་བཤད་འདུག་ཟེར་ན། མ་འོངས་པའི་དུས་ཚོད་ཀྱི་ནང་ལོགས་ལ་གནས་ཚུལ་ག་འདྲས་ཅིག་ཡིན་ནའི་འདྲ་འདུག་ཡོ་རོབ་རྒྱལ་ཁབ་ཀྱི་ངོས་ནས་ཕྱོགས་གཅིག་ནས་ཡོ་རོབ་རང་ཉིད་ཀྱི་ཁེ་ཕན་དེ་ངེས་པར་དུ་སྲུང་སྐྱོབ་བྱེད་ཐུབ་པ་ཞིག་དགོས་ཀྱི་རེད། དེ་གལ་ཆེན་པོ་ཞེ་དྲག་རེད། གཉིས་པ་གི་ཐོག་ནས་ཨུ་རུ་སུ་ལ་འབྲེལ་བ་བྱས་ནས་ཨ་ནི་དེ་བྱེད་དགོས་རེད། ད་ང་ཚོ་ཡོ་རོབ་འདི་ཨུ་རུ་སུ་དང་ཡུཀ་རེན་གཉིས་ཀྱི་བར་དུ་ཨ་ནི་གྲོས་མོལ་བཟོ་མཁན་ཡིན་ཟེར་ན་ཏོག་ཙམ་ཁག་པོ་ཡོད་རེད། ཡིན་ན་ང་ཚོ་ཡོ་རོབ་དེ་གཙོ་བོ་ད་ཡུཀ་རེན་གྱི་རྒྱབ་རྩ་འདྲ་བོ་ཅིག་ཆགས་ནས་ཡུཀ་རེན་ལ་ཞི་བདེ་ཡོང་ཡ། ཡུཀ་རེན་ལ་དཔེ་གྱོང་ཁ་མ་རག་པ་ཅིག་བྱེད་ཡ་དེ་ཐོག་ལ་ང་ཚོས་དཔེ་ཤུགས་རྒྱག་གི་རེད། འོ་དེ་འདྲས་ཅིག་ལབ་བཞག་འདུག་དེ་ནས་ཡོ་རོབ་རྒྱལ་ཁབ་ཀྱི་ད་ལྟའི་སྐབས་ལ་ཡང་ད་ཡོ་རོབ་མནའ་འབྲེལ་ཚོགས་པའི་འགོ་ཁྲིད་ད་གཙོ་བོ་གཅིག་ལ་ཡ་ཁ་སི་ཐ་ཟེར་ཅིག་ཁི་སི་ཐ་ཟེར་ཅིག་མི་རྒན་ཅིག་ཡོད་པ་ཡིན་པ་རེད། ད་འདི་ཡོ་རོབ་རྒྱལ་ཁབ་མནའ་འབྲེལ་ཚོགས་པའི་གི་ཚོགས་གཙོ་དེ་ཨ་ཅག་ཕན་ཏི་ལེ་ཨན་ཟེར་དེ་རེད། ཨ་ནི་འདི་གི་ལས་འགན་གྱི་སྒྲུབ་མཁན་འགོ་ཁྲིད་གཙོ་བོ་གཅིག་དེ་ཁི་སི་ཐ་རེད། ཁི་སི་ཐ་གིས་ད་ལྟའི་སྐབས་སུ་ཡང་ཡོ་རོབ་ཀྱི་རྒྱལ་ཁབ་ཚོའི་གི་ནང་ཁུལ་འགོ་ཁྲིད་རེ་རེ་གཉིས་རེ་ལ་ཡང་ད་ཅིག་བསམ་ཚུལ་འདྲ་བོ་བཤད་ཀྱི་གྲོས་བསྡུར་འདྲ་བོ་བྱས་རྗེས། ཁྱེད་རང་ཚོ་འགོ་ཁྲིད་ཁ་ཤས་ཀྱིས་ཨུ་རུ་སུ་ལ་འབྲེལ་བ་བྱས་ན་ཡག་པོ་འདུག་གྲོས་བསྡུར་ཡོང་ས་རེད་དམ་མ་རེད། དེ་འདྲས་ཅིག་ད་ཐབས་ཤེས་ཅིག་བཏང་བཞིན་པའི་སྒང་རེད། འོ་དེ་འདྲས་ཅིག་ལབ་བཞག་འདུག་ད་འདི་གི་གནས་ཚུལ་དེ་གསར་པ་གང་ཡང་མ་རེད། ཁ་ཉིན་ནས་ཨ་རི་གི་རྒྱལ་དོན་བློན་ཆེན་ལུ་པི་ཨོ་ཡོ་རོབ་ལ་ཚོགས་འདུ་ལ་སོང་བ་རེད། དེ་དུས་སྐབས་སུ་ཁོས་ག་རེ་བཤད་རེད་ཟེར་ན། ད་ང་ཚོ་ཨ་རི་གི་གྲོས་བསྡུར་འགྲིག་གི་མི་འདུག་བྱས་ཙང་ཁྱེད་རང་ཚོ་གཞན་པ་ཚོས་གི་གྲོས་འགྲིག་ཡག་ཐབས་ཤེས་ཅིག་དང་ཚོད་ལྟ་བྱེད་སྙིང་ཡོད་ན་དགའ་བསུ་ཡོད། རྒྱབ་སྐྱོར་ཡོད་ཟེར་དེ་འདྲ་བཤད་པ་ཡིན་པ་རེད། དེ་གི་གོང་ནས་ཨ་ནི་ཡོ་རོབ་ཀྱི་རྒྱལ་ཁབ་ཁ་ཤས་ཀྱི་འགོ་ཁྲིད་ཀྱིས་ང་ཚོ་གི་ཡོ་རོབ་ཀྱི་ཨུ་རུ་སུ་ཐད་ཀར་འབྲེལ་བ་བྱས་ན་ཡག་ག་རེད་ཟེར་ཡ་འགྲོ། ད་ང་ཚོ་གི་ཅིག་བྱེད་རྒྱུ་གི་བསམ་བློ་བཏང་གི་ཡོད་ཟེར་ནས་དེ་འདྲས་བཤད་ཡོད་པ་ཡིན་པ་རེད། དེ་ཡིན་ཙང་ད་ད་ལྟའི་སྐབས་སུ་ ད་ཡང་གནས་ཚུལ་གསར་པ་ཅིག་དེ་འདྲས་ཅིག་ཐོན་བཞིན་པ་རེད་ཤག་ཡ་བཀྲ་ཤིས་བདེ་ལེགས། ད་འདི་གསར་འགྱུར་གལ་ཆེན་པོ་ཅིག་རེད། ད་རེ་བ་སྨོན་ལམ་རྒྱ་ཆེན་པོ་ཡོད་ད། ཡུཀ་རེན་དང་ཨུ་རུ་སུ་གི། ཡུཀ་རེན་དང་ཨུ་རུ་སུ་གི་གནས་ཚུལ་འདི་མཚམས་འཇོག་ཅིག་བྱེད་ཐུབ་པ་ཡིན་ན་ཤིན་ཏུ་ནས་ཀྱང་ཡག་པོ་རེད་བ་ལྷན་རྒྱས་ཚོ། ཡིན་ད་ཡིན་རེད་རེད་བ། ཡིན་ད་ཡིན། ཡིན་ད་ཡིན་རེད། ད་དེ་ནས་ང་ཚོ་འདི་མཚམས་ནས་ལྷན་རྒྱས་ཚོ་ག་རེ་ཡིན་ཟེར་ན་ད། ཨ་མེ་རི་ཀ་དང་ཨི་རན་གྱི་ད་གནས་ཚུལ་དེ་ཡང་གསར་འགྱུར་རེད་ཤག་ད་དེ་རིང་ད་ཉི་མ་རེ་རེར་འགྱུར་ལྡོག་རེ་རེ་འགྲོ་གི་འདུག་བྱས་ཙང་ད་དངོས་གནས་གསར་འགྱུར་ཟེར་དེ་འདི་ཡིན་ས་རེད། ཨ་མེ་རི་ཀ་དང་ཨི་རན་གྱི་གསར་འགྱུར་དེ། ཇ་དེ་ཞིམ་ཐག་ཆོད་འདུག་ལྷན་རྒྱས་ཚོ། ཇ་དེ་ཞིམ་ཐག་ཆོད་འདུག་ངས་ཀྱི་ཇ་དེ་གཅིག་བཞག་ཡོད་བཞག་དགོས་མེད་འགྲོ་ཁྱེད་རྣམ་པ་ཚོ། ཡ་ངས་ཇ་དེ་གཅིག་བཞག་ཤག་ད་དེ་འགའ་འགན་མི་འདུག་ཁྱེད་རང་རྣམ་པ་ཚོ། ངས་ཁ་སང་ཡང་གཅིག་བཞག་པ་ཡིན། དེ་རིང་ཡང་གཅིག་བཞག་ཤག་ད། འོ་ཡ་ལྷན་རྒྱས་རྣམ་པ་ཚོ་ཇ་དེ་ཉོ་དགོས་མཁན་ཡོད་ན་ཁྱེད་རང་རྣམ་པ་ཚོ་ངས་ཇ་དེ་གཅིག་བཞག་ཤག་ཡ། བོད་ཇ་ཞིམ་པོ་དེ་རེད་བ། བོད་ཇ་ཞིམ་པོ་ཆུང་ཤོས་ཆེ་ཤོས་དེ་འདི་རེད། བོད་ཇ་ཞིམ་པོ་ཆེ་ཤོས་དེ་ང་ཚོའི་གི་འདི་སྒམ་གཉིས་དེ་འདི་རེད། འདི་གི་ནང་ལོགས་ལ་ཁུག་མ། འདི་གི་ནང་ལོགས་ལ་ཁུག་མ་56ཡོད་ལྷན་རྒྱས་ཚོ། འདི། འདི་འདྲས་ཀྱི་བག་ཆགས་56ཡོད་རེད། འདི་འདྲས་ཀྱི་བག་ཆགས་56། འོ་ཡ་འདི་གི་ནང་ལོགས་ལ་འདི་རེད་པ། འདི་སྒམ་གཅིག་བྱས། འདི་གི་ཐོག་ལ་ཨ་ནི་དེང་སང་འདི་སྤྲད་ཀྱི་ཡོད་རེད། འདི་གི་ནང་ལོགས་ལ་བག་ཆགས་25ཡོད། ཁུག་མ་25། བག་ཆགས་25ཡོད་རེད། ང་ཚོའི་འདུག་སེ་བྱས་དེ་ཟེར་འདི་25ཡོད་རེད། འོ་བསྡོམས་པས་བྱས་ན་འདི་གཉིས་ལ་ཡ། ཁུག་མ་81ཡོད་རེད། འོ་འདི་སྒོར་མོ་137དང་ཚག་གྲབས་བྱེད་ཀྱི་ངས་དེ་བཞག་འདུག་ག་ལྷན་རྒྱས་ཚོ། འོ་དེ་ནས་གཟིགས་གནང་ཤོག་ཨ་ནི་ད་དེ་འདྲས་དེ་ཉོ་དགོས་ཀྱི་མི་འདུག་ཇ་དེ་ག་འདྲས་ཡོད་ན་ངས་ཚོད་ལྟ་བྱེད་དགོས་བསམ་མཁན་ཡོད་པ་ཡིན་ན། ཁྱེད་རང་རྣམ་པ་ལ་ཡང་ཚོད་ལྟ་བཟོ་ཡག་གི་ཆེད་དུ་སྒོར་མོ་27བྱེད་མགྱོགས་ཀྱི་ངས་དེ་བཞག་ཡོད། སྒོར་མོ་27བྱེད་མགྱོགས་དེ་དབྱི་ཧོ་ལེན་བྱས་དེ་རེད་འདུག་ག་དབྱི་ཧོ་ལེན་བྱས། དབྱི་ཧོ་ལེན་བྱས་དེ་སྒམ་ཆུང་ཆུང་གཅིག་གི་ནང་ལོགས་ལ་བག་ཆགས་དེ་འདྲས། བག་ཆགས་དེ་འདྲས། བག་ཆགས་དེ་འདྲས་གཅིག་གི་ཨ་ནི་10ཐམ་པ་ཡོད་རེད། སྒམ་ཆུང་ཆུང་གཅིག་གི་ནང་ལོགས་ལ་བག་ཆགས་དེ་འདྲས་10། ཨ་ནི་ཇ་གི་ནང་དོན་གཅིག་པ་གཅིག་རྐྱང་རེད། ཇ་སྣ་ཁ་གསུམ་དེ་ནང་དོན་གཅིག་པ་རེད། ཇ་གཅིག་པ་གཅིག་རྐྱང་། ཇ་གི་རྒྱུ་ཆ་གཅིག་པ་གཅིག་རྐྱང་། ཇ་གི་མདོག་དང་དྲི་མ་གོང་ཚད་ཚང་མ་གཅིག་པ་གཅིག་རྐྱང་ཡིན་ན་རེད། ད་ཁྱེད་རྣམ་པ་ཚོ་སྟབས་བདེ་པོ་ཡོང་བའི་ཆེད་དུ་ང་ཚོ་ཆེ་ཆུང་རྣམ་པ་གསུམ་ཐོག་ཟེར་དགོས་ཤག་འོ་ཡ་བཀྲ་ཤིས་བདེ་ལེགས། ཡ་ཚང་མས་ཅིག་མཆོད་གནང་ཤོག་བཀའ་དྲིན་ཆེ། ཇ་ཞིམ་པོ་ལ་ཚོད་མེད་པ་ཡོད་ད། དངོས་གནས་ཡོད། ད་སོ་མ་ངས་དེ་ངས་ཐད་གཏོང་འགོ་མ་བཙུགས་གོང་ལ་ང་འདི་ལ་ཡ་ང་ཚོ་ཕ་ཡུལ་མི་གཅིག་སླེབས་སོང་། ཁོས་ག་རེ་ལབ་ཡོད་ཟེར་ན། ང་ཚོའི་ཕ་ཡུལ་གྱི་ལོ་རྒན་པ་ཁ་ཤས་ཀྱིས་ཁྱེད་རང་གི་ཇ་དེ་དཔེ་ཡག་པོ་འདུག་ཟེར་ནས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ད་ཟེར། ཡང་ང་སྐྱིད་པོ་བཟོ་ཡག་སྐད་ཆ་གཅིག་བཤད་སོང་། ད་དེང་སང་ངས་ཀྱི་ཇ་དེ་དགའ་པོ་བྱེད་མཁན་མི་མང་ནས་མང་རུ་འགྲོ་གི་ཡོད། ཨ་ནི་ངས་ཀྱི་ཇ་དེ་ཁྱད་ཆོས་གཙོ་བོ་དེ་ད་ཞིམ་པོ་བྱས་ཞིམ་པོ་ཡོད་པ་དེ་ཡང་ཁྱད་ཆོས་རེད་དེ། གཙང་མ་ཡོད་པ་དེ་ཁྱད་ཆོས་ཞེ་པོ་ཅིག་གཙང་སིང་སིང་རེད་ད། གད་སྙིགས་འདྲ་བོ་དེ་མི་གཙང་པ་རྐང་གཅིག་མེད། གཙང་མ་ཞེ་པོ་ཅིག་ཡིན། དེ་གི་ཐོག་ལ་ད་གཟུགས་པོ་ལ་མི་གནོད་པ་དེ་རེད། གཙོ་ཆེ་ཤོས་དེ་ང་ཚོས་ཀྱི་ད་བོད་ཇ་དེ་ཨ་ནི་བོད་ཇ་ཚད་ལྡན་མ་ཡིན་པ་དེ་ཚོ་འཐུང་པ་ཡིན་ན་གཟུགས་པོ་ལ་གནོད་པ་ཆེན་པོ་རེད། སོ་ལ་གནོད་གི་རེད། རུས་པ་ལ་གནོད་གི་རེད། རུས་ཚིགས་ལ་གནོད་གི་རེད། སྙིང་ལ་གནོད་གི་རེད། ཁྲག་ལ་གནོད་གི་རེད། གཙོ་ཆེ་ཤོས་དེ་ཁྲག་ལ་ཞེ་པོ་ཅིག་གནོད་གི་འདུག་ཡིན་ན་ལ་གུས་པས་ཀྱི་ཇ་དེ་ད་དེ་ཚོ་གནོད་པ་གང་ཅི་མེད་པ། འོ་ཡ། དེ་འདྲས་ཀྱི་ད་བདེ་ཐང་གི་ཇ་དངོས་གནས་རང་རེད། 你这个茶叶一向血压吗？喝这个茶叶血压高不高？ ད་ཁྱེད་རང་ཁྲག་མགོ་མཐོ་བསྡད་མཁན་ཅིག་ཡིན་ན་འདི་འཐུང་ན་མཐོར་བཏང་གི་མ་རེད། ཁོ་ཇ་འཇམ་པོ་ཅིག་ཡོད་རེད། ཇ་འཇམ་པོ་ཅིག་ང་ཚོ་ནམ་རྒྱུན་བོད་ཀྱི་སྨན་པ་ཚོ་གིས་ང་ཚོ་ནད་པ་ཚོ་སྨན་ལྟ་དུས། ཨོ་ཁྱེད་རང་ཇ་དཀར་པོ་མ་འཐུང་ཨ། ཇ་འཐུང་ཕོད་ས་མ་རེད་ད་ཟེར་གི་འདུག་ག་འོ་དེ་ཚོ་ང་ཚོ་གི་ཇ་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་ཁྲོམ་རའི་ནང་ནམ་རྒྱུན་བཙོང་དུས་ཡ་ཇ་གོང་ཆུང་ཆུང་དང་བོད་ཇ་གི་དེ་ནས་བོད་ཇ་ཧྥུལ་མཐོ་བའི་གི་ཇ་ཟེར་ཡ་ཅིག་ཡོད་རེད། དེ་རེད། ངའི་གི་ཇ་དེ་ཧྥུལ་དམའ་བའི་གི་ཇ་རེད། ཧྥུལ་དམའ་བའི་ཇ་ཡིན་དུས་སྒང་ལ་འདི་བདེ་ཐང་གི་ཇ་རེད། གཟུགས་པོ་ལ་གནོད་པ་མེད་པའི་གི་བདེན་དཔང་གི་ཡིག་ཆ་ཆ་ཚང་ཡོད་པ་མ་ཚད། ང་ཚོ་རང་གི་འདུག་སེ་བྱས་འཐུང་ཡོང་དུས་ནས། སྲོལ་རྒྱུན་གྱི་བོད་ཇ་དེ་ཚོ། འདི་སྤྱིར་བཏང་གི་སྲོལ་རྒྱུན་གྱི་བོད་ཇ་རེད་དེ། ང་གི་བོད་ཇ་འདི་ཇ་གི་ལོ་མ་གི་རྩེ་མོ་དང་ཇ་གི་རྩེ་མོ་དང་ཇ་གི་བཅུད་དྭངས་མ་འདྲ་བོ་རྐྱང་རྐྱང་བཟོས་བཞག་ཡོད་རེད། དེ་ཡིན་ཙང་གཟུགས་པོར་གནོད་པ་ཆུང་བ་ཡོད་རེད། དེ་ནས་ཇ་ཆེན་པོ་དང་བག་ཆགས་ཆེན་པོ། ཇ་གི་ལོ་མ་ཆེན་པོ། ཇ་དེ་ཙམ་སྙིགས་ནས་ཨ་ནི་ཚད་དང་ལྡན་པ་བྱུང་མེད་འཇོག་གི་ཇ་དེ་ཚོ་འཐུང་བ་ཡིན་ན་ང་ཚོ་ཁྲག་དཀྲུག་དཀྲུག་རེད། ཁྲག་མགོ་མཐོ་རུ་བཏང་ཡ་འདྲ་བོ་དང་། ཨ་ནི་ཁྲག་ལ་གནོད་པ་བྱེད་ཡ་དང་། ཨ་ནི་གདོང་ལ་ཁྲག་འགྲམ་ཐོན་ཡ་དང་། ཨ་ནི་རོ་སྟོད་ན་ཡ་དེ་འདྲ་མང་པོ་བྱེད་ཀྱི་རེད། འདི་གི་དེ་བྱེད་ཀྱི་མ་རེད། གལ་ཆེ་ཤོས་དེ་ངེད་ཀྱི་ཇ་དེ་ལ་ལྷན་རྒྱས་རྣམ་པ་ཚོ་རྒྱ་སྐད་ཀྱི་ལབ་ན་检测报告ཟེར། ཇ་གི་ཨ་ནི་གཟུགས་པོ་ལ་མི་གནོད་པའི་གི་བདེན་དཔང་གི་ཡིག་ཆ་ཡོད་རེད། དེ་གལ་ཆེན་པོ་དེ་ཡོད་པའི་དེ་ཡོད་མཁན་ཤིན་ཏུ་དཀའ་པོ་རེད། ལྷན་རྒྱས་རྣམ་པ། རྒྱལ་ཁབ་ཀྱི་ཁྲོམ་རའི་ནང་བཙོང་ཡག་གི་ཡིག་ཆ་ཆ་ཚང་ཡོད་རེད། འདི་ངས་ཁྱེད་རང་རྣམ་པ་ཚོ་བདེན་དཔང་གི་ཡིག་ཆ་འདི་ཞིག་སྟོན་དང་འདི། ཨོ་ཡ། འདི་གི་ཡིག་ཆ་འདི་འདྲས་ཨ་ནི་ཇ་མང་ཆེ་ཤོས་ལ་ཡོད་མ་རེད། མང་ཆེ་ཤོས་ལ། བོད་རིགས་མང་ཚོགས་ཀྱིས་འཐུང་གི་ཡོད་པའི་ཇ་མང་ཆེ་ཤོས་ལ་འདི་འདྲས་ཡོད་མ་རེད། འདི་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་བོད་རིགས་མང་ཚོགས་འཐུང་གི་ཡོད་པའི་ཇ་མང་ཆེ་ཤོས་ནང་གཟུགས་པོ་ལ་གནོད་པ་ཡོད་པའི་གི་དེ་འདྲས་ཀྱི་ཅ་ལག་ཁ་ཤས་ཤིག་ཡོད་རེད། དེ་གི་ཡུན་རིང་པོ་འཐུང་པ་ཡིན་ན་གནད་འགག་མང་པོ་བཟོ་གི་རེད། ཡ་དེ་ནས་ངས་དེ་ཨར་ཧོ་ལྷན་རྒྱས་ཟེར་ང་ཚོ་རིམ་པ་གཉིས་པ་ཅིག་འདུག་ག། རིམ་པ་གཉིས་པ་དེ་ལ་འདི་འདྲས་ཀྱི་ཤོག་སྒམ་ཆུང་ཆུང་གཉིས་བཞག་ཤོག། ཤོག་སྒམ་ཆུང་ཆུང་གཉིས་ཀྱི་ནང་ལོགས་ལ་འདི་འདྲས་ཀྱི་ཇ་བག་ཕྱེ་20་ཐམ་པ་ཡོད། ཡང་ཁྱེད་རང་རྣམ་པ་ཚོ་ཏོག་ཙམ་མང་ཙམ་ཅིག་ཚོད་ལྟ་བཟོ་དགོས་བསམ་པ་ཡིན་ན་དེ་ཉོས་ནས་འཐུང་ན་འགྲིག་གི་རེད། ང་ཚོ་བསྐུར་ས་འདྲ་སེ་རེད། སྐུར་ར་རྐང་གཅིག་དགོས་མ་རེད། སང་ཉིན་ནས་བསྐུར་ཡོང་གི་རེད། ལྷན་རྒྱས་རྣམ་པ། 用酥油茶的有吗？酥油茶这个可以。 酥油茶ཟེར་ང་ཚོ་གི་དཀྲུག་ཇ་ཡོད་རེད་བ། དཀྲུག་ཇ་བཟོ་ཡག་ལ་ཇ་སྲུབས་མ་བཟོ་ཡག་ལ་འདི་དཔེ་ཡག་པོ་འདུག་ཟེར་གི་འདུག། དེ་ཟེར་མཁན་དེ་ང་རང་ང་རའི་ཕ་ཡུལ་ལ་ཡིན་ན་འདྲ། ང་རང་རང་ཉིད་ནས་ཇ་སྲུབས་མ་བཟོ་ཡག་དང་ཇ་སྲུབས་མ་འཐུང་ཡག་གི་གོམས་གཤིས་དེ་མེད། ཁ་ཉིན་ང་ཚོ་གཡག་རྔ་ལ་ཡ་ཇ་འདི་དང་འདི་གི་བྱེད་སྒོ་ཆེན་པོ་ཅིག་ཚོགས་པ་རེད། དེ་དུས་སྐབས་ལ་ལྷ་ས་ནས་རྒན་ལགས་ཅིག་ཕེབས་ཤག། ལྷ་ས་རྒན་ལགས་དེ་ཁོང་གི་ལྷ་ས་དང་འདི་གི་ད་འདི་ཡར་མར་ལ་ཡ་བཟོ་གྲྭ་འདི་ཚང་གི་ཐོན་པའི་ཇ་འདི་དང་ད་རིགས་འདྲ་པོ་འདྲ་ཅིག་ཡོད་རེད། དེ་ཇ་དེ་དཔེ་ཚོང་རྒྱབ་རྒྱབ་ལོ་མང་པོ་ཞེ་པོ་ཅིག་ཕྱིན་ཚར་ཤག། ཐེངས་མ་རེ་རེ་ལ་དཔེ་སྒོར་མོ་ཁྲི་80 90་དེ་འདྲའི་ཇ་ཚོང་རྒྱག་གི་འདུག་ཁོང་གིས། འོ་དེ་འདྲ་ཡིན་ཙང་རྒན་ལགས་ཁོང་གིས་ད་ལྷ་ས་མི་རེད་བ། ཨ་ནི་ཁོང་གིས་གསུང་གི་འོ་ད་ཇ་སྲུབས་མ་བཟོ་ཡག་ལ་ཇ་འདི་ལས་ལྷག་པ་ཡོད་མ་ཞེ་པོ་ཡག་པོ་ཡོད་རེད་ཟེར་དངོས་གནས་དེ་འདྲས་གསུང་གི་འདུག། འོ་ཡ། དེ་འདྲས་སོང་ཙང་ཨ་ནི་ཁྱེད་རྣམ་པ་ཚོ་གིས་ཇ་སྲུབས་མ་བཟོ་བ་ཡིན་ན་སྐྱོན་ཡོད་མ་རེད་ཟེར་གི་འདུག། ང་ཇ་སྲུབས་མ་ལ་ཆ་རྒྱུས་ཡོད་མ་རེད། ཡ། 本来准备从你那里买东西的，发了微信不理ཟེར་གི་འདུག། དགོངས་པ་མ་ཚོམ་ལ་གྲོགས་པོ་ལ་ད་དེ་འདྲས་བྱུང་ཡོད་རེད། 微信ཟེར་དེ་དངོས་གནས་དེ་འདྲས་བྱུང་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། ད་ངས་དངོས་ཡོད་གནས་ཚུལ་བཤད་གི་རེད་ད། ང་རྒྱ་ནག་ཁྲིན་ཏུའུ་ནས་དེང་སང་ཕ་ཡུལ་ལ་ཡར་ཕྱིན། ཕ་ཡུལ་སླེབས་ཚར་དུས་ཁ་པར་དྲ་རྒྱ་ཕྲན་ད་ཁྱོན་ནས་མེད་ས་གཅིག་ལ་ཡ་ཉི་མ་མང་ཙམ་ཅིག་བསྡད་ཤག། ཉི་མ་བདུན་བརྒྱད་བརྒྱད་དགུ་ཙམ་ཅིག་བསྡད་མེད་འགྲོ། དེ་ནས་ཡང་མར་ལ་ཡ་ས་ཆ་གཞན་པ་གཅིག་ལ་ཕྱིན་རྗེས་ཡང་ཁ་པར་གྱི་སྒྲ་ཏོག་ཙམ་ཏོག་ཙམ་ཡོང་གི་རེད། ཡིན་ན་སྒྲ་ཡག་པོ་ཁྱོན་ནས་ཡོད་མ་རེད་ད། ཕྲན་ད་ཡོད་མ་རེད། ད་དེ་འདྲས་ཀྱི་ས་ཆ་གཅིག་ལ་ཡང་ཉི་མ་ཁ་ཤས་ཤིག་བསྡད་པ་ཡིན། ད་དེ་ནས་ཁ་སང་དེ་རིང་ང་འདི་གྲོང་ཁྱེར་ནང་ལ་ཚུར་སླེབས་ཡོད། ཡིན་ན་ཡང་ག་རེ་བྱས་བསྡད་ཡོད་ཟེར་ན། ཨ་ནི་ཚོང་རྒྱབ་ཡག་དང་ངེད་ཀྱི་འདི་ད་ཅིག་ཅ་ལག་བསྐུར་ཡག་དེ་ཚོ་ཆ་ཚང་འདི་ཡ་ག་རེ་ཟེར་ན་རྒྱུན་ལྡན་ནང་བཞིན་ཆགས་ཐུབ་མེད། ཨ་ནི་བྲེལ་ཟིང་ཟིང་རྐྱང་རྐྱང་ཆགས་བསྡད་ཡོད། དེ་འདྲས་སོང་ཙང་ཨ་ནི་ཁ་པར་ནང་ལ་ཅིག་ལན་ཞུ་ཡག་དེ་དེ་འདྲས་ཏོག་ཙམ་ཏོག་ཙམ་ད་འགོར་འགྱངས་བྱས་པ་100%་ཡོད་རེད། དགོངས་པ་ཁྱོན་ནས་མ་ཚོམ་རོགས་གནང་ལྷན་རྒྱས་རྣམ་པ་ཚོ། ཅ་ལག་ཉོ་དགོས་མཁན་ཁྱེད་རྣམ་པ་ཚོ་ཐད་ཀར་ཐད་ལ་ཇ་འདྲ་དེ་འདྲས་ཉོ་དགོས་ན་ལམ་སང་ལམ་སང་ཉོ་དགོས་ན་འདི་ནང་ཉོས་བཞག་ན་སྟབས་བདེ་པོ་ཞེ་དྲག་ཡོད་རེད། འདི་ནང་ཉོས་བཞག་པ་དེ་100%་དེ་རིང་ཉོས་པ་སང་ཉིན་བསྐུར་ཡོང་གི་རེད་བ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཡ་རྣམ་པ་ལྷན་རྒྱས་ད་དེ་འདྲ་ཡིན། ད་ང་ཚོས་གསར་འགྱུར་ཞུ་ཡ་ཡིན་ད། ཡ་ད་ཚོད་ལྟ་བཟོ་མཁན་ངས་ཀྱི་ཇ་དེ་ག་འདྲ་འདུག་ཚོད་ལྟ་བཟོ་དགོས་དགོངས་པ་ཡིན་ན་ཁྱེད་རྣམ་པ་ཚོ་དེ་ནས་གཟིགས། ཨ་ནི་ཇ་དེ་ངས་ཁྱེད་རྣམ་པ་ཞུ་ཡ་ཅིག་ལ་ཡ་ཆུ་ཁོལ་མ་ཡག་པོ་ཅིག་ཁོལ་བཅུག་རྗེས་ཨ་ནི་ཆུ་ཁོལ་མའི་ནང་ལ་སྐར་མ་7་8་ཙམ་ཇ་དེ་སྦངས་ཨ། སྦངས་ཚར་ན་ཨ་ནི་ཇ་དེ་ཡར་བླངས་རྗེས་རེད་བ། ཨ་ནི་འདི་འདུག་ཟེར་འཐུང་ད་ད་ཞིམ་པོ་ཞེ་པོ་ཅིག་ཡོད། གཙོ་བོ་དེ་ངས་ཇ་དེ་འདུག་སེ་བྱས་ནས་ཇ་ཆང་བྱས་བྱས་འཐུང་ཡག་ཇ་དྭངས་བྱས་བྱས་འཐུང་ཡག་རེད། ཨ་ནི་འོ་ཇ་བཟོས་དཀྲུག་ཇ་བཟོས་དེ་འདྲས་བཟོས་ན་འགྲིག་དང་འགྲིག་རེད་དེ། འོ་ཇ་དང་དཀྲུག་ཇ་ལ་སོགས་པ་མང་པོ་བཟོ་ཚར་དུས་ཇ་གི་བྲོ་བ་དེ་ཏོག་ཙམ་བརླག་ཡག་ཉེན་ཁ་ཡོད་རེད། ཇ་ཁོ་རང་གི་བྲོ་བ་དངོས་གནས་དང་ཁ་དོག་ཡག་ཤོས་ད་འདི་འདྲས་བྱས་སླེབས་ཀྱི་འདུག་ག་དེ་དཔེ་མ་སྲིད་པ་སླེབས་ཀྱི་འདུག་ག། འོ་ད་འདུག་སེ་བྱས་ན་ཞིམ་པོ་ཞེ་པོ་ཅིག་དང་ཨ་ནི་གཟུགས་པོ་ལ་མི་གནོད་པ། ད་ལྷག་པར་དུ་དབྱར་ཁའི་སྐབས་ལ་ང་ཚོ་ཕྱི་ལོགས་ལ་འགྲོ་དུས་ལྷན་རྒྱས་ཚོ། བཏུང་ཁུ་མང་པོ་འཐུང་གི་འདུག་བ། མང་པོ་ཅིག་གིས་ད་བཏུང་ཁུ་འཐུང་གི་འདུག་བ། འོ་ད་དེ་གི་གཟུགས་པོར་གནོད་པ་ཆེན་པོ་ཞེ་པོ་ཅིག་རེད་བ། ད་བཏུང་ཁུ་འདྲ་མིན་ད་ཚོ་བཏུང་ཡག་དེ། ཨ་ནི་མ་གཞི་ནས་ང་ཚོ་བོད་ཀྱི་ས་ཆ་ནི་མཐོ་སྒང་ས་གྲང་ས་རེད། དེ་ཐོག་ལྷག་པར་དུ་བཏུང་ཁུ་ཆག་པ་དེ་འདྲ་གྲོད་ཁོག་ནང་བླུགས་པ་ན་ཕོ་བ་ལ་ཞེ་པོ་ཅིག་གནོད་པ་རེད་བ། བྱས་ཙང་ཨ་ནི་དབྱར་ཁའི་སྐབས་ལ་ཡ་ཕྱི་ལོགས་ལ་འགྲོ་དུས་སྐབས་ལ་ཡ་ཨ་ནི་ཚ་དེམ། ཇ་དམ་དེ་འདྲའི་ཚ་མོ་དེ་ཚ་དེ་ཉིན་གྱི་ཇ་དམ་དེ་འདྲ་ཉོས་རྗེས་ཨ་ནི་གུས་པས་བོད་ཇ་ཞིམ་པོ་དེ་གཅིག་ཉོས་རྗེས་དེ་བཏུང་བའི་ནང་ལྷན་རྒྱས་ཚོ། འོ་ད་དངོས་གནས་ཞིམ་ཡང་ཞིམ་པོ་གཟུགས་པོ་ལ་ཕན་པ། ཁོ་ཚད་གཞི་དང་མཐོན་པོ་ཡོད་པ་ཞེ་པོ་ཅིག་ཡག་པོ་ཡོད་རེད། དངོས་གནས་དྲང་གནས་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ད་མང་པོ་མི་ཞུ། ཡ་བཀྲ་ཤིས་བདེ་ལེགས་ཡིན། ད་གསར་འགྱུར་ཡིན་ད། གསར་འགྱུར་ཚན་པ། ཨ་མི་རི་ཀ་དང་ཨི་རན་གྱི་གསར་འགྱུར་དེ་ཡིན་ད། ཨ་མི་རི་ཀ་དང་ཨི་རན་གྱི་གསར་འགྱུར་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་བྱུང་ཚར་སོང་། ད་དེ་ཡིན་ཙང་ཨ་ནི་གཤམ་ལ་ཡ་གུས་པས། ཨ་མི་རི་ཀ་དང་ཨི་རན་གྱི་གསར་འགྱུར་དེ་མར་ཅིག་ཁྱེད་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཡ་ཡིན། ཨ་མི་རི་ཀ་དང་ཨི་རན་གྱི་གསར་འགྱུར་དེ་ངོ་སྤྲོད་ཞུ་རྒྱུ་ཡིན་ཟེར་གྱི་ཡོད། ཨོ་ཡ་བཀྲ་ཤིས་བདེ་ལེགས། ཨི་རན་དང་ཨ་མི་རི་ཀའི་གི་གསར་འགྱུར་དེ་ངོ་སྤྲོད་ཞུ་རྒྱུ་ཡིན། ཨི་རན་དང་ཨ་མི་རི་ཀའི་གི་གསར་འགྱུར་དེ། བཀའ་དྲིན་ཆེ། འོ་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། ཨ་ནི་གཤམ་ལ་ང་ཚོས་ད་དེ་རིང་གི་གསར་འགྱུར་གྱི་ནང་དོན་གཙོ་བོ་གཅིག་ཨི་རན་དང་ཨ་མི་རི་ཀའི་གི་ད་ཁ་ཚ་དེ་རིང་གནས་ཚུལ་དེ་ག་འདྲ་རེད་ཤག་དེ་རེད། ད་འདི་གི་ཐོག་ལ་ཡ་ཨ་ནི་གནས་ཚུལ་དང་པོ་དེ། ད་དེ་རིང་ཨི་ཟི་རལ་རྒྱལ་ཁབ་གཞུང་གིས་ཁྱབ་བསྒྲགས་བྱས་པའི་ནང་ལོགས་ལ་བལྟས་པ་ཡིན་ན། ཨི་ཟི་རལ་གྱི་དམག་དཔོན་གཅིག་དང་དམག་མི་གསུམ་བསྡོམས་པས་དམག་མི་བཞི་ཐམ་པ་ཨ་ནི་ལེ་པ་ནོན་གྱི་ས་ཆ་ནས་བསད་སོང་། ཁོང་ཚོ་གིས་དེ་མཐའ་འཁོར་དེ་འདྲ་རྒྱ་སྐད་ཀྱི་ཐང་ཁ་ཟེར་བ་འོ་དེ་འདྲས་བཏང་ནས་འགྲོ་གི་ཡོད་པའི་སྐབས་སུ་ཨ་ནི་ལེ་པ་ནོན་གྱི་ཨ་ལ་ཚོགས་པ་གིས་ཁོང་ཚོ་ལ་བརྒྱབ་བྱས་དམག་མི་བཞི་ཐམ་པ་བསད་སོང་། འོ་ད་དེ་འདྲས་ཀྱི་དེ་ནས་ཁྱབ་བསྒྲགས་བྱས་བཞིན་འདུག་ཡ་གྲོགས་པོ་ཚོ་ད་བཀྲ་ཤིས་བདེ་ལེགས་ད། དེ་ནས། བསད་འགྲོ་ཡག་གི་དམག་དཔོན་འདི་ཨ་ནི་ཨི་ཟི་རལ་རྒྱལ་ཁབ་ཁོང་ཚོས་ཀྱི་ད་པའི་དམག་མིའི་དཔུང་སྡེ་གལ་ཆེན་པོ་གཅིག་གི་དམག་དཔོན་རེད། ལོ་32་མ་གཏོགས་ཆགས་ཡོད་མ་རེད། དེ་ལས་གཞན་པའི་གི་དམག་མི་དེ་ཚོ་གྲས་ཡང་ལོ་ཆུང་ཆུང་གི་དམག་མི་རེད། འོ་དེ་འདྲ་རེད། ད་ལེ་པ་ནོན་གྱི་ཨ་ལ་ཚོགས་པའི་གི་རྒྱབ་རྒྱས་བསད་སོང་། ད་ཨི་ཟི་རལ་གྱིས་ག་རེ་བཤད་ཀྱི་འདུག་ཟེར་ན། ང་ཚོ་ཨི་ཟི་རལ་གྱིས་ཨ་ནི་ལེ་པ་ནོན་གྱི་ཨ་ལ་ཚོགས་པ་གི་ཉེ་འཁོར་དེ་ན་ཡོད་དུས། ཕར་མ་བརྒྱབ་གོང་ནས་ཨ་ལ་ཚོགས་པས་ཀྱིས་ང་ཚོ་ལ་ཚུར་གཏོར་རྒོལ་བཏང་ནས་དེ་འདྲས་བྱས་སོང་། དེ་ནས་དམག་འཁྲུག་མཚམས་འཇོག་བྱེད་ཡ་ཁ་སང་ཁེ་ཉིན་པ་ཨ་མི་རི་ཀ་དང་ཨི་རན་གཉིས་གྲོས་བསྡུར་བྱས་རྗེས་དེ་བྱས་པ་རེད། དེ་ཡིན་ན་ཡང་ད་རེས་སྒྲིག་འགལ་བཟོ་མཁན་ཨ་ནི་གྲོས་བསྡུར་དང་ནང་དོན་འགལ་བ་བཟོ་མཁན་དེ། ཨ་ལ་ཚོགས་པ་ཁོང་ཚོ་རེད། ཁོ་ཚོས་ཀྱི་འགལ་བ་བཟོས་སོང་། ང་ཚོས་མི་བསད་སོང་། ང་ཚོ་ལ་ཚུར་རྒྱག་ཚར་མི་བསད་ཚར་དུས་ད་ང་ཚོས་ཤ་ལན་ཅིག་མ་སློག་རང་སློག་རེད་ཤག་ཟེར་དེ་འདྲས་ལབ་ཤག་ད་རྣམ་པ་ལྷན་རྒྱས་ཚང་མས་ཀྱི་མཁྱེན་གསལ་ནང་བཞིན་རེད། ཁ་སང་ཟླ་བ་དྲུག་པའི་གི་ཚེས་པ་14་ཉིན་པར་དེ་ལ་ཨ་མི་རི་ཀ་དང་ཨི་རན་གཉིས་དམག་འཁྲུག་མཚམས་འཇོག་བྱེད་ཡག་དང་། ད་དེ་དང་འབྲེལ་བའི་གི་དོན་ཚན་14་ཟེར་ཡག་དེ་ཆ་ཚང་གྲོས་བསྡུར་འགྲིག་གྲོས་བསྡུར་འགྲིག་པ་མ་ཚད་པར་གྱི་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཝང་སི་གིས་ད་ཚེས་པ་14་ཡིན་ས་ཡོད་དེ་འདྲས་ཅིག་ལ་ཡ་ཨ་ནི་དྲ་ཐོག་ནས་ཕར་གྲོས་ཆོད་ཀྱི་ཡི་གེ་དེ་ལ་མིང་རྟགས་བཀོད། དེའི་ཕྱིས་སུ་ཨ་ནི་ཁ་སང་ཚེས་པ་17་ཉིན་པ་རེད་པས། 18་རེད་པ། 17་རེད་པ་རེད་པ། དེ་ལ་ཡ་ཨ་ནི་ཨ་མི་རི་ཀའི་གི་སྲིད་འཛིན་ཁྲོ་ཕུར་གྱིས་ཧྥ་རན་སི་ནས་ཨ་ནི་ཡིག་ཆ་ལ་མིང་རྟགས་བཀོད། ཨི་རན་གྱི་ཨ་ནི་སྲིད་འཛིན་ཕེ་ཛི་ཤི་ཅི་ཡང་གིས་མིང་རྟགས་བཀོད། ཧྥ་རན་སི་འདི་ཁོ་གཉིས་བར་དུ་གྲོས་བསྡུར་བཟོ་བསྡད་མཁན་གྱི་པ་ཀི་སི་ཐན་གྱི་སྲིད་འཛིན་གྱིས་ནས་ཁ་ཉིན་པ་མིང་རྟགས་བཀོད། དེ་འདྲ་བྱས་རྗེས་གང་ལྟར་ཁ་ཉིན་པ་ནས་ཨ་ནི་ད་གྲོས་ཆོད་ཀྱི་ཡིག་ཆ་དོན་ཚན་14་པ་དེ་གཏན་འཁེལ་བྱུང་ཚར་བ་རེད། གྲོས་འགྲིག་པ་ལ་བརྩི་དགོས་པ་རེད། ད་འདི་ཆེས་མཐའ་མཇུག་གི་གྲོས་ཆོད་ཡིག་ཆ་དེ་མ་རེད་དེ། གང་ལྟར་ཞི་བདེ་གི་ད་གྲོས་མོལ་གྱི་ཨ་ནི་ཆེས་ཐོག་མའི་གི་ཆ་རྐྱེན་ལྟ་བུ་གལ་ཆེན་པོ་གཅིག་རེད། ད་ནས་འཆར་གཞི་འདྲ་བོ་བྱས་ན་དེ་རིང་ཚེས་པ་19་གི་ཉིན་པ་དེ་ལ་ཁོང་ཚོས་རྒྱལ་ཁབ་ཁག་གི་འགོ་ཁྲིད་དེ་ཚོ་འཐུས་མི་མི་སྣ་དམིགས་བསལ་བ་བཀོད་སྒྲིག་བྱས་རྗེས་ཨ་ནི་ཡོ་རོབ་ཀྱི་སུའེ་ཙེར་རྒྱལ་ཁབ་ཀྱི་ནང་ལོགས་ལ། སུའེ་ཙེར་རྒྱལ་ཁབ་ཟེར་ཏེ་རྒྱ་སྐད་ཀྱི་瑞士ཟེར་ཏེ་瑞士། ཨོ་ཡོ་རོབ་ཀྱི་ད་ལྟ་སུའེ་ཙེར་རྒྱལ་ཁབ་ཟེར་རེད་བ། 瑞士ཟེར་དེའི་གི་རྒྱལ་ཁབ་ཀྱི་ནང་ལོགས་ལ་ཨ་མི་རི་ཀའི་གི་འཐུས་ཚབ་མི་སྣ་དེ་ཚོ་ཕར་འགྲོ། ཨི་རན་གྱི་མི་སྣ་དེ་ཚོ་ཚུར་ཡོང་། པ་ཀི་སི་ཐན་འགོ་ཁྲིད་དེ་ཚོ་ཡོང་། ཨ་ནི་དེ་ན་ཁོང་ཚོ་གསུམ་གྲོས་བསྡུར་བྱས་རྗེས་ཨ་ནི་ཡིག་ཆ་དེ་ལ་མིང་རྟགས་བཀོད། མིང་རྟགས་བཀོད་པ་མ་ཚད་ཨ་ནི་དངོས་སུ་ངོ་དང་ངོ་ཐུག་ནས་གྲོས་བསྡུར་བྱས་ནས་ད་དེ་རིང་ནས་འགོ་བཟུང་སྟེ། ག་རེ་བྱེད་རྒྱུ་རེད་ཟེར་ན། ཨ་མེ་རི་ཁ་དང་ཨི་རན་གཉིས་ཀྱི་བར་དུ་ད་དམག་འཁྲུག་ཁྱོན་ཡོངས་ནས་མཚམས་འཇོག་བྱས་པ་ཞི་བའི་གྲོས་མོལ་དངོས་གནས་དེ་གི་ད་གྲོས་བསྡུར་དེ་དེ་རིང་ནས་བཙུགས་རྒྱུ་རེད། མ་འོངས་པའི་ཟླ་བ་གཉིས་ཀྱི་ནང་གྲོས་བསྡུར་དེ་ཚར་བ་བྱེད་ཀྱི་ཡིན། ད་ཁ་སང་སྔོན་མའི་གི་འཆར་གཞི་དེ་འདྲས་རེད་ལྷན་རྒྱས་ཚོ། འཆར་གཞི་དེ་འདྲས་རེད། སྔོན་མའི་གི་འཆར་གཞི་དེ་འདྲས་ཅིག་རེད་དེ་ཡིན་ན་ཡང་། ཁ་སང་ཕྱི་དྲོ་དེ་ལ། ཁ་སང་ཕྱི་དྲོ་དེ་ལ་ཨ་ནི་ཨི་རན་གྱིས་ག་རེ་བཤད་པ་ཟེར་ན། ང་ཚོ་སང་ཉིན་ཚེས་པ་19་ལ་སུའེ་ཙེར་ལ་འགྲོ་ནས་ཨ་རི་ལ་མཉམ་དུ་གྲོས་བསྡུར་བྱེད་ཡ་དེ་ཡོང་གི་མི་འདུག་ང་ཚོས་མི་འགྲོ་གི་མེད་ཨི་རན་གྱིས། རྒྱུ་མཚན་ག་རེ་ཟེར་ན་ང་ཚོས་ཁ་སང་ཁེ་ཉིན་པ་གི་གྲོས་བསྡུར་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། ང་ཚོ་ཨི་རན་ལ་ཡང་སུ་གཅིག་གིས་ཚུར་རྒྱག་མི་ཆོག་ང་ཚོ་ཨི་རན་ལ་རྒྱག་མི་ཆོག་པ་མ་ཚད་པ་ཨི་རན་གྱི་གྲོགས་པོ་ཁག་ལེ་པ་ནོན་གྱི་ཨ་ལ་ཚོགས་པ་དང་ཧ་མ་སི་ལ་སོགས་པ་ཚང་མ་ལ་དམག་རྒྱག་མི་ཆོག་ང་ཚོ་ཚང་མས་ཀྱི་ལག་པ་བཟུང་གྱིས་ཁྱེད་རང་ཚོ་ཨི་ཟི་རལ་ལ་ཕར་རྒྱག་མི་ཡོང་། ཨ་མི་རི་ཀ་ལ་ཕར་རྒྱག་མི་ཡོང་། ཁ་ཆེ་རྒྱལ་ཁབ་གཞན་པ་ཚོ་ལ་ཕར་རྒྱག་མི་ཡོང་ཟེར། དེ་འདྲས་ལབ་ཡོད་རེད་དེ། ཡིན་ན་ཡང་ད་ང་ཚོ་གིས་བཤད་པ་ནང་བཞིན་ལག་ལེན་བསྟར་གི་མི་འདུག་ཟེར། ཨི་ཟི་རལ་གྱིས་གང་བྱུང་མང་བྱུང་བྱས་ཀྱི་ལེ་པ་ནོན་གྱི་ནང་བརྒྱབ་བསྡད་འདུག་ཟེར། ཁ་སང་ཞུས་ཡོད་པ་ངས་ཁ་སང་རང་ལ་ཨི་ཟི་རལ་གྱིས་ལེ་པ་ནོན་བརྒྱབ་འདུག་ཟེར་རེད་བ། དེ་འདྲ་ཡིན་ཙང་ད་གང་ལྟར་གྲོས་འགྲིག་གི་མི་འདུག་ཟེར་ནས་ཨི་རན་གྱིས་ཁ་སང་ཕྱིར་འཐེན་བྱས་འདུག་ཕྱིར་སྣུར་བྱས་འདུག་ཨོ་ཡ། དེ་ཚར་མ་ཐག་ཏུ་མདང་དགོང་དེ་ལ་ད་པ་ཀི་སི་ཐན་གྱི་སྲིད་འཛིན་གྱིས་ནི་འོ་ད་སང་ཉིན་ཚེས་པ་19་ལ་ང་ཚོ་དེ་གྲོས་བསྡུར་ལ་མིང་རྟགས་བཀོད་ཡ་དེ་ཡོང་གི་མི་འདུག་གནས་ཚུལ་མང་པོ་གི་རྐྱེན་པས་ཕྱིར་འཐེན་བྱེད་དགོས་ཁུལ་འདུག་དེ་འདྲ་ལབ་ཤག་དེ་ནས་ཨ་མི་རི་ཀའི་གི་སྲིད་འཛིན་གཞོན་པ་ཝང་སི་དངོས་གནས་བྱས་ན་ད་རེས་གྲོས་བསྡུར་འདི་ལ་འགྲོ་རྒྱུ་རེད་འདུག་སྟེ། ཨ་ནི་ཁོ་རང་གིས་ནི་མདང་དགོང་ད་ཁྱབ་བསྒྲགས་བྱས་རྗེས་འོ་ད་ང་ཚོས་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་བར་དུ་གྲོས་བསྡུར་བྱེད་ཀྱི་ཡོད་པ་དེའི་གི་གྲ་སྒྲིག་ཕུན་སུམ་ཚོགས་པོ་བྱུང་མི་འདུག་བྱས་ཙང་ང་ཚོ་ཚེས་པ་19་ཉིན་པ་ལ་ཨ་ནི་གྲོས་བསྡུར་ངོ་དང་ངོ་ཐུག་ནས་གྲོས་བསྡུར་བྱས་ཏེ་དེ་འདྲ་ཡོང་གི་མི་འདུག་ཨ་ནི་ང་ཡང་བོད་ཀྱི་སུའེ་ཙེར་རྒྱལ་ཁབ་ནང་འགྲོ་རྒྱུ་གི་འཆར་གཞི་དེ་ཕྱིར་འཐེན་བྱས་པ་ཡིན། འགྲོ་ཐུབ་ཀྱི་མི་འདུག་འོ་ད་དེ་འདྲའི་ཁྱབ་བསྒྲགས་བྱས་ཀྱི། ད་གང་ལྟར་ཨ་མི་རི་ཀ་དང་ཨི་རན་ལ་སོགས་པའི་གི་དེ་རིང་གི་ཚེས་པ་19་གི་གྲོས་བསྡུར་དེ་དེ་འདྲའི་བྱས་ཀྱི་ད་ཕྱིར་འཐེན་བྱས་ཚར་བ་རེད། གྲོས་བསྡུར་བྱས་མ་ཐུབ་པ་རེད། འོ་དེ་རེད། བཀའ་དྲིན་ཆེ། འདི་གྲོགས་པོ་གཅིག་གིས་ཀེ་སར་ཨར་ཞའོ་ཤང་ཙི་མ་མ་ཟེར་འདུག་གེ་སར་རྒྱལ་པོའི་གི་ཁ་སང་གེ་སར་རྒྱལ་པོའི་གི་སྐུ་བརྙན་ཆུང་ཆུང་དེ་འདྲ་ཞིག་སྐེ་ལ་བཏགས་ཡག་དེ་འདྲ་ཞིག་འདུག་བ། འོ་འདི་ཉོ་དགོས་གསུང་མཁན་ཡིན་ས་རེད། དེ་འདྲས་དེ་ཉོ་དགོས་མཁན་དེ་འདྲས་ཡོད་པ་ཡིན་ན། ཁྱེད་རྣམ་པ་ཚོ་གིས་ཁ་པར་ཨང་གྲངས་འདི་སྒང་འབྲེལ་བ་ཅིག་གནང་རྗེས། འཕྲིན་ཕྲན་གྱི་འབྲེལ་དང་ཨ་ནི་དེའི་མཚམས་ནས་ང་ཚོས་ཁ་པར་ཨང་གྲངས་ཁྱེད་རྣམ་པར་སྤྲད་ཀྱི་དེ་འདྲས་བཟོ་ཡག་མ་གཏོགས་ང་ཚོར་དེ་བཙོང་ཡག་ཡོད་མ་རེད། གེ་སར་རྒྱལ་པོའི་གི་སྐུ་བརྙན་དེ། གེ་སར་རྒྱལ་པོའི་སྐུ་བརྙན་དེ་ང་ཚོར་བཙོང་ཡག་མེད། ཡིན་ན་ཁྱེད་རྣམ་པ་ཚོ་ཉོ་དགོས་ན་ངེད་ཀྱི་རོགས་པ་གིས་བཙོང་གི་ཡོད་རེད། ངའི་རོགས་པ་གཅིག་གིས་ཁ་པར་དེ་ཁྱེད་རྣམ་པ་ཚོར་སྤྲད་ཆོག་གི་རེད། སྔོན་ལ་ཁྱེད་རྣམ་པ་ཚོ་ཁ་པར་ཨང་གྲངས་འདི་སྒང་འཕྲིན་ཕྲན་འབྲེལ་བ་གནང་ཤག་འཕྲིན་ཕྲན། འཕྲིན་ཕྲན་གྱི་འབྲེལ་བ་གནང་ཤོག་ད་ནི་ང་ཚོས་ཁྱེད་རྣམ་པ་ཚོར་ཁ་པར་ཨང་གྲངས་སྤྲད་ཆོག་འོ་ཡ། ཁ་པར་ཨང་གྲངས་འདི་ལམ་སང་པར་རྒྱབ། 1970976433 འདི་སྒང་འཕྲིན་ཕྲན་འབྲེལ་བ་གནང་དང་འགྲིག་གི་རེད། ཡ། དེ་ནས་གུས་པས་གསར་འགྱུར་དེ་མུ་མཐུད་ནས་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚང་མ། གེ་སར་རྒྱལ་པོའི་འདི་སྐུ་བརྙན་དགོས་གསུང་མཁན་ཚང་མ་ལོ། ཧྲང་ཙེ་དབོན་ལ་མི་ལི་ཟེར་གི་འདུག་འོ་ལགས་སོ། ད་དེ་འདྲས་དངོས་གནས་དྲང་གནས་ཡོད་རྒྱུ་རེད། ད་ཡོད་རེད། ད་ངས་དེང་སང་བཤད་ཡིན་པ་ལྷན་རྒྱས་རྣམ་པ་ཚོ། དེང་སང་ཉེ་ཆར་ད་ང་རྦད་དེ་ཟང་ངེ་ཟིང་ངེ་ཞེ་པོ་ཅིག་ཆགས་བསྡད་ཡོད། འོ་དེ་འདྲས་སོང་ཙང་ཁྱེད་རྣམ་པ་ལན་རྒྱག་མ་ཐུབ་པ་ཡོད་རེད། འོ་ཡ། དེ་ནས་ང་སྒེར་ལ་འཕྲིན་ཕྲན་ཡོད་པ་ཡིན་ན་འཕྲིན་ཕྲན་ནང་ལོགས་ལ་ཨ་ནི་སྐད་བཏང་ཤོག་ད་ཨ་ནི་ངས་ད་དེ་རིང་སང་ཉིན་ད་ཅི་ཐབས་གང་ཐབས་ཁ་པར་ལ་མང་ཙམ་བལྟས་རྗེས་ཁྱེད་རྣམ་པ་ཚོ་ལན་ཞུ་ཐུབ་པ་བྱུང་ངས། ད་བཀྲ་ཤིས་བདེ་ལེགས། ཡ། བཀའ་དྲིན་ཆེ། ཚེ་རིང་དབང་འདུས་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། རིག་འཛིན་དབང་མོ་ལགས་ཀྱིས་དོ་ཁུར་གནང་བཞིན་འདུག་བཀའ་དྲིན་ཆེ། དེ་ནས་གུས་པ་ལ་དོ་ཁུར་མ་གནང་མཁན་རེ་ཡོད་དམ་མེད། དེ་དོ་ཁུར་མ་གནང་མཁན་རེ་ཡོད་ན་ད་དུང་དོ་ཁུར་རེ་གནང་ཤོག་ད། སྔ་དེབ་དེ་14800། 40000། ད་སྔ་དེབ་ད་རུང་ཁྲི་གཅིག་དགོས་ཀྱི་འདུག་བ། ལྷན་རྒྱས་ཚོ་བཀའ་དྲིན་ཆེ། ཡ། རྣམ་པ་ཚོ་ད་རུང་སྔ་དེབ་ཁྲི་ཁ་ཤས་ཅིག་གནས་ད། ཁྲི་གཅིག་ད། ཨོ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། འོ་ཡ། ད་ཨི་རན་དང་ཨ་མི་རི་ཀ་འདུག་སེ་བྱས་ནས་གྲོས་བསྡུར་དེ་འཐོར་བཞག་ཨི་རན་དང་ཨ་མི་རི་ཀའི་གྲོས་བསྡུར་དེ་འཐོར་བཞག་ད་ཨི་རན་དང་ཨ་མི་རི་ཀའི་གི་གྲོས་བསྡུར་འཐོར་འགྲོ་བའི་གི་རྒྱུ་རྐྱེན་ག་རེ་རེད། དེ་རྒྱུ་རྐྱེན་ག་རེ་རེད། ད་དེ་ལ་ང་ཚོས་གི་སྐད་ཆ་མང་པོ་བཤད་ཡ་འདུག་འོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས། དོ་དགོང་ང་རང་ཚོ་གི་ཆུ་ཚོད་9་དང་སྐར་མ་27་རེད་འདུག་བ། དོ་དགོང་ངས་གི་ན་འདི་གསར་འགྱུར་འདུག་བ། འདི་གསར་འགྱུར་དེ་མར་བཤད་ཚར་སོང་ན། ཨ་ནི་ལྷན་རྒྱས་ཚོ་ལ་ཡང་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་ཅིག་སྟོང་པ་བཞག་གི་ཡིན་ད། དྲི་བ་དྲིས་ལན་བྱེད་ཡག་ང་ཚོ་ཁ་བརྡ་ལབ་ཡག་གི། ཁྱེད་རང་རྣམ་པ་ཚོ་སྐད་ཆ་ག་འདྲས་ཅིག་ག་རེ་ཐོག་ནས་སྐད་ཆ་དྲི་ཡག་ཡོད་ན་ལས་ང་འདི་ལན་མེད་ཟེར་ཡག་ཅིག་མི་འདུག་བ། འདི་རྒྱག་ཆོག་པ་བྱེད། དོ་དགོང་ང་ཚོ་གི་ཅ་ལག་མང་པོ་བཙོང་ཡག་མེད། ཇ་དེ་ཁྱེད་རང་རྣམ་པ་ཚོ་ཉོ་བསྡད་ཀྱི་འདུག་ཨ་ནི་དེ་རེད་མ་གཏོགས་གཞན་པ་ཞུ་ཡག་མེད། ཨོ་ཡ། ད་འདི་ཨ་མི་རི་ཀ་དང་ཨི་རན་གྱི་དམག་འཁྲུག་དེ་མཚམས་འཇོག་བྱེད་ཡག་གི་གྲོས་མོལ་ད་ཡིག་ཆ་དེ་གཏན་འཁེལ་བྱེད་ཡག་དེ་དེ་རིང་འདུག་སེ་བྱས་ནས་ཕྱིར་འཐེན་བྱས་བཞག་འདུག་ཟེར་བ། ད་འདི་མི་མང་པོ་ཅིག་གིས་ཨོ་ད་འདི་ཡོང་རྒྱུ་རེད་ཟེར། ཁ་སང་ཁེ་ཉིན་པ་ནི་ངས་ཀྱི་དེ་འདྲས་ཀྱི་ཡོང་སྣང་ཤར་སོང་ཟེར། ཁོས་ཀྱང་དེ་འདྲས་ཀྱི་ཡོང་སྣང་ཤར་སོང་ཟེར་བསྡད་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ཞུས་ཡོང་དུས་སྐབས་སུ་ད་རེས་ཁོ་གཉིས་ཀྱི་གྲོས་བསྡུར་དེ་བརྟན་པོ་ཞེ་དྲག་ཆགས་མི་འདུག་ཟེར་འདུག་བརྟན་པོ་ཞེ་དྲག་ཆགས་མི་འདུག་ཟེར། ད་དེ་ལ་རྒྱུ་རྐྱེན་མང་པོ་ཅིག་ཡོད་པ་རེད། རྒྱུ་རྐྱེན་གཅིག་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ད་ང་ཚོ་འདུག་སེ་ལབ་དགོས་འདུག་ཨ། ཨི་རན་དང་ཨ་མི་རི་ཀ་གཉིས་ད་རེས་གྲོས་བསྡུར་དེ་འགྲིག་མི་འདུག་ཟེར། མ་འགྲིག་པ་ཡིན་ན་ཡང་བསྐྱར་དུ་ཨ་ནི་གྲོས་བསྡུར་བྱས་ནས། ད་ཨི་ཟི་རལ་གྱིས་ད་ལྟ་ལེ་པ་ནོན་ལ་མུ་མཐུད་ནས་རྒྱག་བསྡད་ཀྱི་ཡོད་རེད། ཡོད་ཙང་ཨི་རན་གྱིས་ཨ་ནི་ཁ་ཉན་གྱི་མེད་རེད། དེ་ཡིན་ཙང་ད་ག་རེ་བྱེད་དགོས་རེད་ཟེར་ན། ཡང་ན་ཨ་མི་རི་ཀ་གིས་ཨི་ཟི་རལ་ལ་གནོན་ཤུགས་ཆེན་པོ་ཅིག་སྤྲད་ནས་རྩ་ནས་རྒྱག་མི་ཆོག་ཟེར་ནས་ཕར་གཏན་འཁེལ་ཞེ་དྲག་ཅིག་བཟོ་བྱས། ཨ་ནི་ཨི་ཟི་རལ་གྱིས་དེ་ཁ་ལ་ཉན་བྱས། ད་སྔ་ཁ་ཤས་ཁ་ཤས་ནོར་འཁྲུལ་བཟོས་བཞག་པ་དེ་ཨ་ནི་དགོངས་དག་འདྲ་བོ་ཞུས་བྱས། འདུག་བྱས་ནས་མུ་མཐུད་ནས་ད་ལྟའི་གྲོས་བསྡུར་དེ་འགྲོ་ཡག་ཅིག་དེ་འདྲའི་རེ་བ་ཅིག་ཡོད་རེད། ཡང་མིན་ན་ག་རེ་བཟོ་རྒྱུ་རེད་ཟེར་ན། ཨི་ཟི་རལ་གྱིས་མུ་མཐུད་ནས་ཤུགས་ཆེན་པོ་བརྒྱབ་བྱས། ཨ་ནི་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གྲོས་བསྡུར་དེ་རྩ་ནས་འགྲིག་ཐབས་མེད་པ་ཅིག་བཟོ་བྱས། ཨི་ཟི་རལ་གྱིས་ལེ་པ་ནོན་གྱི་ཨ་ལ་ཚོགས་པ་ལ་སོགས་པར་མུ་མཐུད་ནས་ཤུགས་ཆེན་པོ་བརྒྱབ་རྒྱུ་རེད། ཡང་མིན་ན་ལྷན་རྒྱས་ཚོ། ཡང་མིན་ན་ཨ་ནི་ཨི་ཟི་རལ་དང་ལེ་པ་ནོན་དེ་ཚོ་མུ་མཐུད་ནས་བརྒྱབ། ཨི་རན་དང་ཨ་མི་རི་ཀ་གཉིས་ཏོག་ཙམ་གྲོས་འགྲིག་པ་འདྲ་བོ་ཅིག་ད་དེ་འདྲའི་རྣམ་པ་ཆགས་རྒྱུ་རེད། ཡང་ན་ཨི་ཟི་རལ་གྱིས་ད་ཤུགས་ཆེན་པོ་བརྒྱབ་བྱས། ཨ་ནི་ད་ལྟ་གོང་དུ་བཤད་པ་ནང་བཞིན་བྱས་ཨ་མི་རི་ཀ་དང་ཨི་རན་གཉིས་ཡང་བསྐྱར་དམག་འཁྲུག་ཐུག་འགྲོ་ཡག་གི་ཉེན་ཁ་དེ་འདྲས་ཤིག་ཀྱང་འདུག་ད་གང་དང་ག་འདྲ་ག་རེ་ཆགས་ཡོང་ག་ན་འགྲོ་ཡོང་ཧ་མ་གོ་བའི་གི་གནས་ཚུལ་དེ་འདྲས་ཤུགས་ཆེན་པོ་ཅིག་ཆགས་བསྡད་ཤག་ཟེར་གྱི་འདུག་ད་དེ་གི་ནང་ལོགས་ནས་མི་མང་ཆེ་ཤོས་ཀྱིས་ལབ་ན་ཨི་ཟི་རལ་གྱིས་ཨི་རན་གྱི་གྲོགས་པོ་ཨ་བ་ཚོགས་པ་ལ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་ཨ་ནི་དེ་གི་འཕྲོ་ནས་འཕྲོ་མཐུད་དེ་ཡང་དམག་འཁྲུག་དེ་ཤུགས་ཆེ་ནས་ཆེ་རུ་འགྲོ་ཡག་གི་ཉེན་ཁ་འདུག་རྒྱུ་མཚན་གང་རེད་ཟེར་ན། ཨི་ཟི་རལ་གྱི་སེམས་ཐག་པ་ནས་ད་རེས་ཀྱི་དམག་འཁྲུག་དེ་རྩ་བ་ནས་མཚམས་འཇོག་བྱེད་འདོད་ཀྱི་མི་འདུག་གྲོས་འགྲིག་ན་དགའ་གི་མི་འདུག་ག་རེ་ཟེར་ན་གྲོས་འགྲིག་པ་ཡིན་ན་ཨི་རན་རྒྱལ་ཁ་ལེན་འགྲོ་གི་རེད། ཨི་རན་སྟོབས་ཤུགས་ཆེན་པོ་བཟོ་བཞག་གི་རེད། ང་ཚོས་དམག་འཁྲུག་བརྒྱབ་པའི་གི་དམིགས་ཡུལ་དེ་འགྲུབ་ཡོད་མ་རེད། དེ་ནས་ང་ཚོས་ཨི་རན་གྱི་སྲིད་གཞུང་དེ་མེད་པ་བཟོ་ཡག་དེ་རེད། དེ་རྩ་བ་ནས་འགྲུབ་ཡོད་མ་རེད། འགྲུབ་མེད་དུས་ང་ཚོས་ཨི་རན་སྲིད་གཞུང་དེ་ཡོད་ཚར་ནས་བཟུང་སྟེ་ང་ཚོ་ཨི་རན་ཨི་ཟི་རལ་ལ་མུ་མཐུད་ནས་དཀའ་ལས་དང་རྙོག་དྲ་དང་འཇིགས་སྐྲག་དེ་སླེབས་བསྡད་ཀྱི་རེད། དེ་ལས་ཀྱང་གལ་ཆེ་ཤོས་ཅིག་ལ་གལ་སྲིད་ཨ་མི་རི་ཀ་དང་ཨི་རན་གཉིས་ད་རེས་དམག་འཁྲུག་གི་མཚམས་འཇོག་ཡིག་ཆ་དེ་ལག་ལེན་བསྟར་གྲོས་བསྡུར་ཅིག་བྱས་བཞག་ན། དེའི་མཚམས་ནས་ཨ་མི་རི་ཀ་གིས་ཨི་རན་ལ་ཆད་པ་དེ་ཚོ་ཉུང་རུ་བཏང་གི་རེད། ཨ་མི་རི་ཀ་གིས་ཨི་རན་གྱི་ཆད་པ་ཚང་མ་མེད་པ་བཟོ་བཞག་ན། དེ་ནས་ཡོ་རོབ་རྒྱལ་ཁབ་ཁག་གིས་ཨི་རན་ལ་ཆད་པ་བཅད་བཞག་པ་ཚང་མ་མེད་པ་བཟོ་གི་རེད། དེ་འདྲ་བྱས་ན་ཨི་རན་རྒྱལ་ཁབ་ཀྱི་དཔལ་འབྱོར་ཐོག་ལ་ཡར་རྒྱས་ཞེ་དྲག་འགྲོ་རྗེས། ཨ་ནི་དེ་གི་དཔལ་འབྱོར་དེ་ཡང་བེད་སྤྱོད་ག་པར་བཏང་བ་རེད་ཟེར་ན། ཧ་མ་སི། ཨ་ནི་ཨ་བ་ལ་ཚོགས་པ་དེ་ཚོས་ཀྱི་ཁ་ཆེ་གི་འཇིགས་སྐུལ་དྲག་སྤྱོད་པའི་ཚོགས་པ་དེ་ཚོ་ལ་ཨི་རན་གྱིས་རྒྱབ་སྐྱོར་ཞེ་དྲག་བཟོ་རྗེས་ཡང་ཨི་ཟི་རལ་གྱི་ཐོག་ལ་མུ་མཐུད་ནས་མར་འབབ་རྒྱུ་རེད། དེ་འདྲ་ཡིན་ཙང་རྩ་བ་ཉིད་ནས་ད་རེས་གྲོས་བསྡུར་དེ་འགྲིག་ན་འགྲིག་ཉན་གི་ཡོད་མ་རེད་ཟེར། ད་ཨི་ཟི་རལ་གྱི་ངོས་ནས་བཤད་ན། ད་ཨ་མེ་རི་ཀ་གི་སྲིད་འཛིན་ཁྲོམ་ཕུར་ངོས་ནས་བཤད་ན་ཡིན་གཅིག་མིན་གཉིས་གྲོས་འགྲིག་དགོས་ཀྱི་ཡོད་རེད་ཟེར། གྲོས་མ་འགྲིག་ན་རྩ་བ་ནས་འགྲིག་གི་ཡོད་མ་རེད། གྲོས་མ་འགྲིག་ན་ཁོ་རང་སང་གནངས་ཀྱི་ལོ་དེ་ལ་ད་ཨ་མེ་རི་ཀ་གི་བར་སྐབས་ཀྱི་འདེམས་ཤོག་གི་ཁྲོད་ནས་ཕམ་རྒྱུ་རེད། དེ་འདྲ་ཡིན་ཙང་ནི་ད་ག་འདྲ་བྱས་ན་ཆགས་རྒྱུ་རེད་ཟེར་དུས། ད་ཨི་ཟི་རལ་གྱིས་100%་བར་ཆད་བཏང་རྒྱུ་རེད་ཟེར་གྱི་འདུག་ཨོ་ཡ། མང་ཆེ་ཤོས་ཀྱིས་ལབ་ན། དེ་ཡིན་ཙང་ཨ་ནི་གྲོས་དེ་ལས་སླ་པོ་བྱས་ནས་འགྲིག་ས་མ་རེད་ཟེར། ཕྱོགས་གཅིག་རེད། ཕྱོགས་གཉིས་པ་ནས་ཁ་སང་གི་གྲོས་བསྡུར་དེ་འགྲིག་ཡོང་དུས་ཨ་རིའི་སྲིད་འཛིན་ཁྲོམ་ཕུར་གྱིས་གྲོས་བསྡུར་དེ་འདྲ་ཅིག་འགྲིག་པ་བཟོས་བཞག་དུས་སྐབས་ལ་ཨ་མེ་རི་ཀའི་ནང་ཁུལ་གྱི་ཐ་ན་སྤྱི་མཐུན་ཚོགས་པ་ནང་ཁུལ་གྱི་མི་མང་པོ་ཞིག་གིས་ཀྱང་ཁྲོམ་ཕུར་ལ་སྐྱོན་བརྗོད་བཟོ་གི་འདུག་ད་རེས་གྲོས་འགྲིག་བཞག་པ་དེ་དངོས་གནས་ཀྱི་ཁྲོམ་ཕུ་གིས་ཨི་རན་ལ་མགོ་བཏགས་བཞག་པ་འདྲ་བོ་ཅིག་མགོ་སྒུར་བཞག་པ་འདྲ་བོ་ཅིག་ཆགས་ཤག་ཟེར། ད་ང་ཚོར་ཁེ་ཕན་ག་གེ་ཅིག་ཐོབ་མི་འདུག་ཟེར། ཨི་རན་ཁོ་རང་ལ་ཁེ་ཕན་པའི་ལུང་པ་གང་ཐོབ་ཤག་ཟེར། དེ་འདྲའི་ཆེད་ཀྱི་ག་པར་བྱེད་ཡག་ཡོད་རེད་ཟེར་ན། ཨ་རིའི་ནང་ཁུལ་གྱི་མི་མང་པོ་ཅིག་གིས་སྐྱོན་བརྗོད་ཤུགས་ཆེན་པོ་བཟོ་གི་འདུག་ཟེར། འོ་དེ་འདྲ་ཡིན་ཙང་དེ་ནས་ཁྲོམ་ཕུ་རང་ངོས་ཀྱི་ཐོག་ནས་བཤད་ན་ཡང་། ཨ་ཡེ་ངས་གྲོས་དེ་འགྲིག་བཞག་ན་ཡག་ག་འདུག་གས། ཡང་ན་དེ་འགྲིག་གི་མི་འདུག་བསམ་པའི་གི་ད་ཅིག་ད་དུང་ཁོ་རང་ཉིད་ངོས་ནས་བཤད་ན་ད་དུང་ཐེ་ཚོམ་དང་བཅས་པ་ཡིན་ས་རེད། དེ་འདྲ་ཡིན་ཙང་ཕལ་ཆེར་ད་དམག་འཁྲུག་དེ་ཁ་སང་སྔོན་མ་བཤད་པ་ནང་བཞིན་ད་ཅིག་གྲོས་བསྡུར་དོན་ཚན་14་པ་དེ་བཞག་ཨ་ནི་མུ་མཐུད་ནས་ཅིག་རྡུལ་ཕྲན་མཚོན་ཆ་ལ་སོགས་པའི་ཐོག་ལ་ཞིབ་ཚགས་པོ་གྲོས་བསྡུར་བྱེད་ཟེར་ཡ་དེ་ཚོ་ཕལ་ཆེར་ཡོང་ཁག་པོ་རེད་འདུག་ཟེར། འོ་དེ་འདྲས་ལབ་འདུག་ཨ་ནི་ཁ་སང་བཤད་པ་ཡིན་པ། ཨ་མེ་རི་ཁ་གི་དམག་འཁྲུག་གི་བློན་ཆེན་ཧེ་གི་སེ་སི་དང་གཅིག་རྒྱལ་དོན་གྱི་བློན་ཆེན་ལུ་པི་ཨོ་གཉིས་ཀ་གིས་ཨི་རན་ལ་ད་རེས་གྲོས་བསྡུར་བྱས་ཏེ་བློ་ལ་འབབ་གི་མི་འདུག་ཟེར། ཁོ་གཉིས་ངོས་ནས་བཤད་ན་འོ་ད་ད་རེས་གྲོས་བསྡུར་དེ་ཡིག་ཆ་དེ་ཕལ་ཆེར་མ་བཞག་ན་དགའ་གི་འདུག་དེ་ལབ་གི་འདུག་ག་ང་ཚོ་ད་ཕམ་འགྲོ་གི་འདུག་ཟེར་ནས། འགོ་ཁྲིད་གཉིས་ཀྱིས་ཁས་ལེན་གྱི་མི་འདུག་ཁས་ལེན་གྱི་མི་འདུག་ཟེར་གྱི་མ་རེད། ད་ཁས་ད་ལེན་གྱི་ཁྲོམ་ཕུ་གིས་ཐག་བཅད་ཚར་ན་ཁས་ལེན་གྱི་རེད་དེ། ཁོ་གཉིས་ཀྱིས་ད་བསམ་ཚུལ་ངོས་ནས་བྱས་ན། ཁོ་གཉིས་ཀྱི་ངོས་ནས་བྱས་ན་ནི་ད་ཨི་རན་ལ་གྲོས་དེ་འགྲིག་མ་འགྲིག་མི་འདུག་ཟེར་གྱི་ཡོད་རེད། དེ་ལས་ཀྱང་གལ་ཆེ་ཤོས་གཅིག་ལ་ཨ་རིའི་གསང་བའི་ལས་ཁུངས་ཀྱི་འགོ་ཁྲིད། གསང་བའི་ལས་ཁུངས་འགོ་ཁྲིད་ཆེན་པོ་ཅིག་འདུག་ག་བློན་ཆེན། གསང་བའི་ལས་ཁུངས་ཀྱི་བློན་ཆེན། མིང་ངས་ད་ལྟ་དྲན་མ་སོང་། འོ་དེ་གིས་ག་རེ་བྲིས་ཀྱི་རེད་ཟེར་ན། ཨ་རིའི་སྲིད་འཛིན་ཁྲོམ་ཕུ་ལ་ད་ད་རེས་ཨི་རན་ལ་གྲོས་འགྲིག་གི་དོན་ཚན་14་པ་དེ་མིང་རྟགས་བཀོད་རྒྱུ་དེ་རྩ་བ་ནས་འགྲིག་གི་མ་རེད། རྒྱུ་མཚན་གང་རེད་ཟེར་ན་ཁོས་གི་གསང་བའི་ལས་དོན་སྒྲུབ་པའི་གི་བརྒྱུད་རིམ་ཁྲོད་ནས་ཨི་རན་གྱི་ད་འགོ་ཁྲིད་ཐམས་ཅད་གྲོས་བསྡུར་བྱས་པ་དང་སྐད་ཆ་བཤད་པའི་དེ་འདྲའི་གནས་ཚུལ་མང་པོ་ཅིག་ཁོས་གི་དེ་འདྲའི་གི་ད་གསང་བའི་ཐོག་ནས་ཧ་གོ་བསྡད་ཡོད་རེད། དེ་ཚོའི་ནང་ལོགས་ལྟ་ཡོང་དུས་ཨི་རན་རྒྱལ་ཁབ་འགོ་ཁྲིད་ཆེན་པོ་ཁག་བསམ་ཚུལ་རྩ་བ་ནས་མཐུན་པོ་མི་འདུག་མཐུན་པོ་མི་འདུག་ད་ལྟ་ང་ཚོ་ཨ་རི་གི་གྲོས་བསྡུར་འགྲིག་གི་ཡོད་ཟེར་ཁ་བྱས་ན་ལས་སང་ཉིན་ཁོང་ཚོའི་ནང་ནས་ཁ་ཤས་ཀྱིས་དེ་བརྩི་གི་ཡོད་པ་འདྲ། ཁ་ཤས་བརྩི་གི་མེད་པ་འདྲ། དེ་འདྲ་འདྲ་མི་འདྲ་བྱས་རྗེས་གང་ལྟར་ང་ཚོ་ཕམ་ཁ་མྱོང་རྒྱུ་རེད་ཤག་ཟེར། དེ་ལས་ཀྱང་གལ་ཆེ་ཤོས་དེ་ལ་ཨ་རི་གི་ད་རེས་དོན་ཚན་14་པ་དེ་གཏན་འཁེལ་བཟོ་ཁས་ལེན་ཚར་དུས་ད་འདི་མཚམས་ནས་ཨི་རན་འདི་གིས་རྡུལ་ཕྲན་མཚོན་ཆ་བཟོ་གི་མེད་ཟེར་ནས་ཨ་རི་ལ་ཁས་ལེན་དམ་བཅའ་ནས་ད་གྲོས་བསྡུར་ཡག་པོ་ཅིག་ཟླ་བ་གཉིས་ཀྱི་ནང་བྱེད་ཀྱི་ཡིན་ཟེར་བ་རེད་བ། ད་དེའི་གྲོས་བསྡུར་དེ་ཕལ་ཆེར་བྱེད་ས་མ་རེད་ཟེར། ཨ་རིའི་འགོ་ཁྲིད་མང་པོས་ཨི་རན་གྱི་འགོ་ཁྲིད་མང་པོ་ཅིག་གིས་ད་ག་རེ་རེད་ཟེར་ན་རྡུལ་ཕྲན་མཚོན་ཆ་བཟོ་གི་མེད་ཟེར་ཡ་དེ་ཨ་མི་རི་ཀའི་བསམ་པ་ནང་བཞིན་གྱི་100%་ཁས་ལེན་གི་ལེན་ས་མ་རེད་ཟེར་ནས་ད་དེ་ཨ་རིའི་གསང་བའི་ལས་ཁུངས་འགོ་ཁྲིད་ཀྱིས་དེ་འདྲས་བཤད་ཀྱི་འདུག་དེ་ནས་མི་ཚོས་ཀྱིས་ཆེད་མཁས་པ་ཁ་ཤས་ཀྱིས་དཔྱད་ཞིབ་བྱས་ན་ཨོ་དེ་བདེན་པ་རེད་ཟེར། ཨི་རན་གྱིས་100%་ཨ་རི་གི་བསམ་པ་ནང་བཞིན་གྱི་རྡུལ་ཕྲན་མཚོན་ཆའི་ཐོག་ནས་ཁས་ལེན་ཡག་པོ་བྱེད་ཀྱི་མ་རེད་ཟེར། མི་བྱེད་པའི་རྒྱུ་མཚན་དེ་ཧ་ཅང་གསལ་པོ་ཞེ་དྲག་རེད། རྒྱུ་མཚན་དེ་ག་འདྲ་ཅིག་རེད་ཟེར་ན་སྔོན་ཆད་ཡུཀ་རེན་རྒྱལ་ཁབ་ལ་རྡུལ་ཕྲན་མཚོན་ཆ་ཡོད་རེད། དེ་དུས་སྐབས་ལ་ཨ་རི་གིས་སློབ་གསོ་འདྲ་པོ་བརྒྱབ། སུའུ་ལེན་གྱིས་སློབ་གསོ་འདྲ་པོ་ཅིག་བརྒྱབ། དེ་འདྲ་བྱས་རྗེས་ཨ་ནི་ཡུཀ་རེན་གྱིས་རང་ལ་ཡོད་པའི་རྡུལ་ཕྲན་མཚོན་ཆ་དེ་མེད་པ་བཟོས་བཞག་རེད། ད་ག་རེ་ལབ་དགོས་སམ། རྡུལ་ཕྲན་མཚོན་ཆ་ད་སྔ་བཟོ་ཚར་མཁན་རྒྱལ་ཁབ་ཚོས་བཟོ་ཚར་བ་རེད། ད་བཟོ་མ་ཚར་མཁན་ཚོས་མ་བཟོ། འཛམ་བུ་གླིང་རྡུལ་ཕྲན་མཚོན་ཆ་མང་དྲགས་རྗེས། དཀའ་ལས་ཆེན་པོ་ཞེ་དྲག་དང་ཉེན་ཁ་ཆེན་པོ་ཞེ་དྲག་ཆགས་ཡོང་གི་འདུག་དེ་འདྲ་ཅིག་ལབ་རྗེས་སློབ་གསོ་ཅིག་བརྒྱབ་ཡོང་དུས་ཡུཀ་རེན་གྱིས་ད་བདེན་གྱི་འདུག་བསམ་བྱས། རྡུལ་ཕྲན་མཚོན་ཆ་མེད་པ་བཟོས་བཞག་རེད། མེད་པ་བཟོས་བཞག་དུས་སྐབས་དེ་དུས་ཨུ་རུ་སུ་གིས་ལབ་རྗེས་ཁྱེད་རང་མ་འོངས་པ་བདེ་འཇགས་ངས་འགན་འཁུར་གྱི་ཡིན། ཨ་རི་གིས་ངས་འགན་འཁུར་གྱི་ཡིན་ལབ་ཡོད་རེད་དེ། ཨ་ནི་རྗེས་སུ་འགན་འཁུར་མཁན་ཨུ་རུ་སུ་ཁོ་རང་གིས་ཡུཀ་རེན་ལ་ད་ན་ནིང་བཙན་འཛུལ་བཟོས་ཡོང་རེད། ཨ་ནི་ཨ་རི་གིས་འགན་འཁུར་ནས་ཡུཀ་རེན་ལ་གའི་རོགས་པ་རྒྱག་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་རྡུལ་ཕྲན་མཚོན་ཆ་ཅིག་ཡོད་རོགས་བྱས་ན་དེ་གལ་ཆེན་པོ་རེད་ཤག་དེ་མེད་ཚར་དུས་གང་ལྟར་ཉི་མ་གཅིག་ལ་མེད་ན་གཅིག་ལ་ཨ་ནི་རྒྱལ་ཁབ་གཞན་པས་ཀྱིས་སོ་སོ་ལ་ཡ་མནར་གཅོད་གཏོང་མཐོང་ཆུང་བྱས་རྡུང་རྡེག་བཏང་ཡོང་གི་འདུག་བ། གཉིས་པ་ནི་དཔེ་ཆ་བཞག་ན་ང་ཚོ་བྱང་ཁོ་རེ་ཡ་རྒྱ་སྐད་ཀྱི་ཁྲའོ་ཞན་ཟེར་གྱི་ཡོད་རེད། ཁྲའོ་ཞན་ལ་རྡུལ་ཕྲན་མཚོན་ཆ་ཡོད་རེད། ཁོ་ལ་གཞན་པའི་དཔལ་འབྱོར་འདྲ་བོ་དང་ད་ངར་པོ་ཞེ་དྲག་ག་གལ་ཆེ་ཡོད་མ་རེད། ཡིན་ན་ཁོས་རྡུལ་ཕྲན་མཚོན་ཆ་བཟོ་གི་ཡིན་ཟེར་དུས་ཨ་རི་ལ་སོགས་པ་ཚང་མ་གིས་མ་བཟོ་ཟེར་ཁ་ཏ་བྱས་སློབ་གསོ་བྱས་སྡིགས་ག་རེ་ཟེར་ན་སྡིགས་ར་བྱས། དེ་འདྲ་མང་པོ་བྱས་པ་རེད། ཡིན་ན་ལས་བྱེད་མ་ཐུབ་པ་རེད། ཁོ་རང་གིས་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་བཟོས་བཞག་རེད། རེད་བ། བྱང་ཁོ་རེ་ཡ་གིས། བྱང་ཁོ་རེ་ཡ་ཟེར་དེ་ལྷན་རྒྱས་རྣམ་པ་རྒྱ་སྐད་ཀྱི་ཁྲའོ་ཞན་ཟེར་དེ་རེད་ད། ཁྲའོ་ཞན་གྱིས་རྡུལ་ཕྲན་མཚོན་ཆ་བཟོས་བཞག་རེད། ཁྲའོ་ཞན་གྱིས་རྡུལ་ཕྲན་མཚོན་ཆ་བཟོས་བཞག་པ་ལ་བརྟེན་ནས་ཨ་ནི་ཁོ་ག་རེ་ཆགས་པ་རེད་ཟེར་ན་འཛམ་བུ་གླིང་གི་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་ཆགས་ཚར། ད་ལྟའི་སྐབས་ལ། ཆགས་ཚར་དུས་ད་ཁོ་རྡུལ་ཕྲན་མཚོན་ཆ་ཡོད་ཚར་དུས། རྒྱལ་ཁབ་ཚང་མ་ལོག་གིས་ད་ཁོ་བཙན་པོ་བྱས་རྗེས་པས། ཁྱེད་རང་གཅིག་གཅིག་གཅིག་བྱེད་དགོས་རེད་ད་ཟེར་རྗེས། རྫིག་པོ་བཤད་ཕོད་ཀྱི་ཡོད་མ་རེད་ད། རྫིག་པོ་བཤད་ཕོད་ཀྱི་མེད་པ་ཡིན་པ་རེད། བྱང་ཁོ་རེ་ཡ་ལ། ད་སྔོན་མ་རྡུལ་ཕྲན་མཚོན་ཆ་མ་བཟོས་གོང་ལ་ཚང་མས་ཀྱིས་ད་སྐྱོན་བརྗོད་བྱས་གནོན་ཤུགས་སྤྲད་དེ་འདྲ་བྱེད་ཀྱི་རེད་བ། ད་རྡུལ་ཕྲན་མཚོན་ཆ་བཟོ་ཚར་ཁོ་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་ཆགས་ཚར་དུས་ཚང་མ་ཁོ་ལ་སྐྲག་བསྡད་ཀྱི་རེད་བ་ད། ཐ་ན་ཨ་མི་རི་ཀ་གི་སྲིད་འཛིན་ཁྲོ་ཕུར་དེ་ཚོ་ཡིན་ན་ལས། ཨོ་ད་ང་བྱང་ཁོ་རེ་ཡ་འགོ་ཁྲིད་ལ་ཐུག་གི་ཡིན། ང་ཚོ་གྲོས་མོལ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དེ་འདྲས་ལབ་ཡ་མ་གཏོགས་ཁྱེད་རང་པས་རྡུལ་ཕྲན་མཚོན་ཆ་བཟོས་སོང་ན་ངས་རྒྱག་གི་ཡིན་ད་ཟེར་ནས་པས་མཚོན་ཆ་ལ་བརྟེན་ནས་རྡུལ་ཕྲན་མཚོན་ཆ་མཚོན་ཆ་ལ་བརྟེན་ནས་ད་ཅིག་བྱང་ཁོ་རེ་ཡ་ལ་རྒྱག་ཡ་རྡུང་ཡ་དེ་འདྲ་བྱེད་མི་དགོས་པ་ཆགས་ཚར་རེད། འདུག་སེ་ད་དེ་ཚོ་གི་གནས་ཚུལ་ལ་བལྟས་པ་ཡིན་ན་ཨོ་ད་རྡུལ་ཕྲན་མཚོན་ཆ་བཟོ་ཐུབ་ན་ཁེ་བཟང་རེད་ཤག་བཟོ་མ་ཐུབ་ན་ད་སྡུག་གྱོང་རང་རེད་ཤག་རྡུལ་ཕྲན་མཚོན་ཆ་མ་བཟོ་ད་ངས་ཁྱེད་རང་སྲུང་སྐྱོབ་བྱས་ཡོང་ཟེར་སྐད་ཆ་ཚང་མ་རྫུན་མ་རེད། བྱེད་ཐུབ་ཀྱི་མ་རེད། བྱེད་མཁན་ཡོད་མ་རེད། རྡུལ་ཕྲན་མཚོན་ཆ་ཡོད་ཚར་དུས་ནས་གང་ལྟར་ཁྱེད་རང་རྡུལ་ཕྲན་མཚོན་ཆ་མ་བཟོས་གོང་ཁྱེད་རང་རྡུལ་ཕྲན་མཚོན་ཆ་མ་བཟོས་ཟེར་ན་ག་ཚོད་སྡིགས་མོ་དང་མཐོང་ཆུང་བྱས་ན་རྡུལ་ཕྲན་མཚོན་ཆ་ཡོད་ཚར་དུས་མི་གཞན་པ་ཚོ་ཁྱེད་རང་སྐྲག་ཚར་རེད། ཁྱེད་རང་ལ་བརྩི་བཀུར་བཟོ་ཡོང་གི་རེད་ད། དེ་འདྲས་ཀྱི་དངོས་ཡོད་གནས་ཚུལ་དེ་འདྲས་ཅིག་ཡིན་པ་ཡིན་ཙང་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་གི་མེད་ཟེར་ན་རྩ་བ་ནས་དེ་དང་ལེན་བཟོ་གི་མ་རེད། ཨི་རན་གྱིས་གང་ལྟར་ཐབས་ཤེས་ག་འདྲས་མ་དགོས་ག་འདྲས་ལ་བརྟེན་ན་ད་རྡུལ་ཕྲན་མཚོན་ཆ་བཟོ་ཡག་གི་ཐབས་ཤེས་བཏང་རྗེས་དེ་ཅིག་ཐོན་རོགས་བྱས་ན་ད་དེ་ནས་དེ་མ་གཏོགས་མི་དགོས་བསམ་གྱི་དེ་སྒང་ལ་འབད་བརྩོན་བྱེད་ཀྱི་རེད། ད་སྔ་བྱས་པ་རེད། དེ་ཡིན་ཙང་ཨ་ནི་ལས་སླ་པོ་བྱས་རྗེས་ཨ་རི་ལ་གྲོས་བསྡུར་བྱས་རྗེས་ཟླ་བ་གཅིག་གཉིས་ནང་ལ་འོ་ད་རྡུལ་ཕྲན་མཚོན་ཆ་རྦད་དེ་བཟོ་གི་མེད་ཟེར་ཁ་གིས་ཁས་ལེན་བྱས་ལག་པ་གིས་ད་ག་རང་ལས་རྒྱུ་རེད་པས་ཟེར་ན་དེ་ལས་རྒྱུ་མ་རེད་ཟེར་གྱི་འདུག་ད། རྒྱ་ནག་གི་ད་རྒྱ་རིགས་ཆེད་མཁས་པ་ཁ་ཤས་ཀྱིས་དེ་འདྲས་གསུང་གི་འདུག་ད་དེ་ང་ཚོས་བལྟས་ན་ཕལ་ཆེར་ཏོག་ཙམ་བདེན་ཁ་ཁ་འགྲོ་གི་འདུག་ག་ཨ་ནི་བྱང་འདི་ཨི་རན་གྱི་ད་ལྟ་ཡིན་ན་ལས་ཁ་གིས་ད་ང་ཚོ་རྡུལ་ཕྲན་མཚོན་ཆ་བཟོ་གི་མེད་ཟེར་ནས་བཤད་བསྡད་ཡོད་རེད་ད། བཤད་བསྡད་ཡོད་རེད། ད་དེ་འདྲ་ཡིན་ཙང་ཨ་རི་དང་ཨི་རན་གཉིས་ཀྱི་གྲོས་བསྡུར་ད་འགྲིག་ཁག་པོ་ཞེ་དྲག་རེད་ཤག་ད། འོ་ཡ། ད་ཕྱོགས་གང་ནས་བལྟས་ན་གནས་ཚུལ་རྒྱུ་རྐྱེན་མང་པོ་ཅིག་འདུག་ག་ད། འོ་དེ་གི་དབང་གིས་ད་འགྲིག་ཁག་པོ་ཞེ་དྲག་རེད་ཤག་ཡ་ལྷན་རྒྱས་ཚོ། ད་ཡང་ཇ་ཞིག་འཐུང་ཨ། ཇ་ཅིག་འཐུང་། ཇ་ཅིག་འཐུང་། ཡ་གུས་པ་ལ་དོ་ཁུར་མ་བྱས་ཀི་ཨ་ཡོད་ལྷན་རྒྱས་རྣམ་པ་ཚོ། དོ་ཁུར་མ་བྱས་ཀི་ན་དོ་ཁུར་ཅིག་གནང་ཞིག་ད། བཀའ་དྲིན་ཆེ་གནང་ཤོག་ཟེར་ན་ངས་ཁྱེད་རྣམ་པ་ཚོ་ལ་བཀའ་ཕམ་མ་མེད་འདི་ལས་གནང་རོགས་བྱས་ན་བཀའ་དྲིན་ཆེ་ཞུ་གི་ད། ཡ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་འདི་འདྲས་ཅིག་རེད་ཤག་ད་གནས་ཚུལ་གང་ཅིའི་ཐོག་ལ་བལྟས་པ་ཡིན་ན་ཡང་། ཨ་ནི་ད་རེས་བྱང་ཁོ་རེ་ཡ་ཟེར་གི་མི་གདའ། ཨི་རན་དང་ཨ་མི་རི་ཀའི་གྲོས་དེ་ཡ་ད་ཡག་པོ་འགྲིག་གི་མི་འདུག་ཟེར་ད། ཡིན་ན་ལས་ད་སང་ཉིན་གནངས་ཉིན་དེ་ཚོ་ག་རེ་བྱས་ཡོང་གང་ཤེས། གཅིག་བྱས་ན་ནི་སང་ཉིན་གནངས་ཉིན་དེ་ཚོ་ལ་ཡ། མུ་མཐུད་ནས་ཡང་གཅིག་གྲོས་འགྲིག་ཡ་དེ་འདྲས་བྱས་ན་ཐང་གི་རེད་བ། ཨོ་ཡ། གྲོས་འགྲིག་ན་ཐང་། ད་ལྟའི་ཧ་གོ་མི་འདུག་ད་ད་ལྟའི་སྐབས་ལ་མདོ་དོན་སྙིང་པོ་དེ་གྲོས་དེ་ཡག་པོ་བཟོ་བསམ་མཁན་དེ་ད། ད་གྲོས་འགྲིག་ཡག་གི་རེ་བ་གཙོ་བོ་དེ་ནི་ཨ་མི་རི་ཀ་གིས་ངེས་པར་དུ་གྲོས་འགྲིག་དགོས་བསམ་ནས་ཁྲོ་ཕུར་ཁོ་རང་གྲོས་མ་འགྲིག་ན་ཁོ་རང་གྱོང་ཁ་ཆེན་པོ་རག་ཡོང་གི་འདུག་དེའི་རྒྱུ་མཚན་གྱིས་ཁོས་གྲོས་འགྲིག་དགོས་བསམ་ནས་འགྲིག་ཐབས་ཞེ་དྲག་བྱེད་ཀྱི་འདུག་ཨི་རན་གྱིས་ནི་གྲོས་འགྲིག་སོང་ན་དགའ་བསམ་གྱི་འདུག་ད། དེ་ཡིན་པའི་རྒྱུ་མཚན་གྱིས་ཁོ་གཉིས་གྲོས་འགྲིག་ཡག་གི་བསམ་བློ་ཤུགས་ཆེན་པོ་ཡོད་ཙང་དེ་གིས་གྲོས་འགྲིག་འགྲོ་ན་ཐང་སྲིད་ད་རེ་བ་ཅིག་དེའི་སྒང་ལ་ཡོད་བསྡད་འདུག་དེ་ནས་གྲོས་མི་འགྲིག་པའི་བར་ཆད་འདྲ་བོ་དེ་ད་ལྟ་དེ་ཚོ་རེད་ད། ཨི་རན་གྱིས་རྡུལ་ཕྲན་མཚོན་ཆ་ངེས་པར་དུ་བཟོ་བསམ་གྱི་ཡོད་པ་དང་བཟོ་དགོས་ཡ་འདྲ་བོ་ཆགས་བསྡད་ག་དེ། ཨ་ནི་ཨི་ཟི་རལ་གྱིས་རྩ་བ་ཉིད་ནས་ད་རྡུལ་ཕྲན་འདི་གྲོས་འགྲིག་བཅུག་མི་འདོད་པ་དེ་འདྲ་རེད། ད་ཨི་ཟི་རལ་དང་ཨ་མི་རི་ཀ་གི་འབྲེལ་བ་དེ་ལྷན་རྒྱས་རྣམ་པ་དཔེར་ཆ་བཞག་ནས་བཤད་པ་ཡིན་ན། ཨི་ཟི་རལ་གྱི་སྲིད་བློན་ནེ་ཐ་ཉི་ཡ་ཧུ་རེད་བ། ད་ཁྲོ་ཕུ་གི་ཐེངས་མ་མང་པོ་ལ་ཁོ་སྐྱོན་བརྗོད་བྱས་ཙང་ཁོ་གཉིས་གྲོགས་པོ་རེད། སྔོན་མ་སྐབས་ལ་གྲོགས་པོ་ཡིན་འདུག་ད་ད་ལྟའི་སྐབས་ཁོ་གཉིས་གཅིག་གཅིག་ལ་བསམ་ཚུལ་མི་མཐུན་པ་ཆགས། ཨ་ནི་ཁྲོ་ཕུ་གིས་ཁོ་ལ་སྐྱོན་བརྗོད་མང་པོ་བྱས་ཚར་ཟེར། ཁོ་གཉིས་ད་དུང་གྲོགས་པོ་ཡིན། ཁ་སང་ཨི་ཟི་རལ་གྱི་སྲིད་བློན་གྱིས་ག་རེ་ལབ་འདུག་ཟེར་ན། ཁ་རྩོད་ཚིག་རྩོད་ད་ང་ཚོ་ཡི་བཟའ་ཚང་ནང་ལོགས་བཟའ་ཚང་ཡག་ཤོས་ཐམས་ཅད་ནང་ལོགས་ལ་ཁ་རྩོད་ཚིག་རྩོད་ཡོད་རེད་ཟེར། དེ་འདྲས་སོང་ཙང་ང་ཚོ་ཁྲོ་ཕུ་ང་གཉིས་ཏོག་ཙམ་དེ་འདྲས་ལབ་པ་དེ་གི་སྐྱོན་བྱེད་ཀྱི་མ་རེད་ཟེར་དེ་འདྲས་ལབ་འདུག་ཡིན་ན་ཁོ་གཉིས་ད་ལྟའི་སྐབས་ལ་ད་རྩ་བ་ཉིད་ནས་དཔེ་བསམ་ཚུལ་མི་མཐུན་པ་ཞེ་དྲག་ཆགས་འདུག་ག་དེ་ནས་ཨི་ཟི་རལ་གྱི་སྲིད་བློན་འདི་ལྷན་རྒྱས་རྣམ་པ་ག་འདྲས་རེད་ཟེར་ན། ཨ་མི་རི་ཀའི་སྲིད་འཛིན་ཁྲོ་ཕུ་ལ་འབྲེལ་བ་ཆེན་པོ་ཞེ་དྲག་རེད། ཕྱོགས་གཅིག་ནས་ཁོ་གཉིས་གྲོགས་པོ་རེད། གཉིས་ནས་ཨི་ཟི་རལ་གྱི་སྲིད་བློན་འདི་གི་གྲོགས་པོ་ཆེ་ཤོས་དེ་ཨ་རིའི་སྲིད་འཛིན་ཁྲོ་ཕུར་གྱི་མག་པ་རེད། ཨ་རིའི་སྲིད་འཛིན་ཁྲོ་ཕུར་གྱི་མག་པ་ཧྲིང་ནག་ཁི་ཟེར་ཡ་ཅིག་ད་ལྟ་ཨ་རི་དང་ཨི་རན་གཉིས་བར་དུ་གྲོས་བསྡུར་བཟོ་ནས་འགྲོ་བསྡད་མཁན་གྱི་མི་སྣ་གལ་ཆེན་པོ་ཅིག་ཡོད་རེད། དེ་ཨ་རིའི་སྲིད་འཛིན་ཁྲོ་ཕུར་གྱི་བུ་མོ་ཡི་ཝང་ཁ་ཟེར་ཡ་གི་བུ་མོ་མཛེས་མ་ཞིག་འདུག་ག་འོ་དེ་གི་བཟའ་ཟླ་རེད། དེ་གི་བཟའ་ཟླ་འདི་ཧྲིང་ནག་ཁི་ཟེར་དེ་ག་འདྲས་རེད་ཟེར་དུས་ཨ་རིའི་སྲིད་འཛིན་ཁྲོ་ཕུར་གྱི་མག་པ་རེད། དེ་ན་ཁོའི་གི་མི་རིགས་འདི་ཇེའུ་མི་རིགས་རེད། ཇེའུ་མི་རིགས་ཟེར་ན་ད་ཨི་ཟི་རལ་རྒྱལ་ཁབ་ཀྱི་མི་རིགས་གཙོ་བོ་དེ་ཆགས་བསྡད་ཀྱི་རེད། དེ་ཡིན་པ་མ་ཚད་པ་གི་ཁོ་རང་དང་ཨི་ཟི་རལ་གྱི་སྲིད་བློན་གཉིས་གྲོགས་པོ་ཆེན་པོ་ཞེ་པོ་ཅིག་ཆགས་རྗེས་ཨི་ཟི་རལ་གྱི་སྲིད་བློན་ཨ་མི་རི་ཁ་ལ་ཡོང་དུས་སྐབས་སུ་དགོང་དག་མགྲོན་ཁང་ནང་ལ་མི་བསྡད་ནས་ཨ་ནི་ཧྲིང་ནག་ཁི་གི་ཁྱིམ་ལ་བསྡད་རྗེས་ཁོ་གཉིས་པའི་ནང་ནང་ལ་འགྲོ་རེས་བྱས་རྗེས་དེ་འདྲས་བྱས་རྗེས་ད་གྲོགས་པོ་གཙོ་ཆེན་པོ་རེད། ང་གྲོགས་པོའི་ནང་ལ་འགྲོ་ནས་ང་དགོང་དག་གྲོགས་པོའི་མཚན་མོ་དེ་གྲོགས་པོའི་ཁང་པའི་ནང་ཉལ་བཞག་ཡ་དེ་གྲོགས་པོ་ཤིན་ཏུ་རྩ་ཆེན་པོ་ཅིག་མ་གཏོགས་དེ་འདྲ་ཡོང་གི་མ་རེད། དེ་འདྲ་སོང་ཙང་ཨ་རི་དང་ཨི་ཟི་རལ་གྱི་མར་ད་ཨ་རིའི་སྲིད་འཛིན་ཁྲོ་ཕུར་དང་ཨི་ཟི་རལ་གྱི་སྲིད་བློན་གཉིས་ཀྱི་བར་དུ་དེ་འདྲའི་མི་སྒེར་གྱི་འབྲེལ་བ་དེ་ཤུགས་ཆེན་པོ་ཡོད་རེད། དེ་ནས་གཉིས་པ་གི་ཐོག་ནས་ཨ་རི་གི་ཨི་ཟི་རལ་སྲིད་འཛིན་ཁྲོ་ཕུར་གྱི་ཨི་ཟི་རལ་ཞེ་དྲག་ལྟ་དགོས་ཡ་གཅིག་དེ་ག་རེ་ཟེར་ན། ཨི་ཟི་རལ་ཟེར་དེ་ཡ་དེ་ཇེའུ་མི་རིགས་ཟེར་གོ་ར། ཇེའུ་མི་རིགས་འདི་ཨ་ནི་ཕྱུག་བདག་དེ་འདྲའི་མང་པོ་ཅིག་འདུག་ཇེའུ་མི་རིགས་མ་རྩ་བཏང་མཁན་གྱི་ཏང་མི་ངར་པོ་མང་པོ་ཅིག་ཨ་རིའི་ནང་ལོགས་ཡོད་རེད། ད་དེ་ཚོ་ཚང་མ་གིས་ཨ་ནི་སོ་སོ་གི་རྒྱལ་ཁབ་ཨི་ཟི་རལ་གྱི་སྐྱིད་སྡུག་དེ་ཁོ་ཚོ་གི་སེམས་ནང་ཉར་ཚགས་བྱས་བསྡད་ཡོད་རེད། དེ་ནས་ཁོ་ཚོས་ཨ་མི་རི་ཀའི་གི་འདེམས་ཤོག་འཕེན་ཡ་ཡིན་ན་འདྲ་ཆབ་སྲིད་ཀྱི་དོན་དག་ཆེ་ཁག་ཚང་མའི་རྒྱབ་ལ་ཁོ་ཚོ་ཡོད་རེད། ཕར་བལྟས་ན་ཨ་མི་རི་ཀའི་ཆབ་སྲིད་དེ་ད་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀྱིས་བཟུང་འདུག་བསམ་བསམ་གྱི་ཡོད་རེད་བ། ཚོགས་པ་གཉིས་ཀྱིས། ཡིན་ན་དེ་ཚོགས་པ་གཉིས་ཀྱི་རྒྱབ་ལྗོངས་ཀྱི་ཐོག་ལ་ད་ཀྱི་སྒོར་མོ་གི་འགྲོ་སོང་བཏང་ཡ་ད་ཤུགས་ཆེ་ཤོས་ཀྱི་མི་སྣ་མང་པོ་ཅིག་ཇེའུ་མི་རིགས་རེད། ཨི་ཟི་རལ་གྱི་མི་རིགས། ཡིན་ཙང་དེ་ནས་གལ་སྲིད་དེ་ནས་ཨི་ཟི་རལ་ཡག་པོ་མ་བཟོས་ན་ཨ་ནི་མི་དེ་དང་ཚོགས་པ་དེ་ཨ་རིའི་ནང་ལོགས་ནས་མ་འོངས་པ་ཆབ་སྲིད་ཀྱི་ལམ་ཁ་ཡག་པོ་རག་གི་མ་རེད། ག་རེ་ཟེར་ན་ཇེའུ་མི་རིགས་ཧ་ཅང་སྟོབས་ཤུགས་ཆེན་པོ་མང་པོ་ཅིག་གིས་ཨ་ནི་ཨ་རིའི་ནང་ལོགས་ནས་ཨ་ནི་རྒྱབ་སྐྱོར་བཟོ་བསྡད་ཡོད་རེད། ཕྱོགས་གཉིས་ནས་དེ་ནས་ཨི་ཟི་རལ་ལ་ཨ་རི་གིས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་ཡག་པོ་བྱེད་དགོས་ཡ་དེ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ད་མི་ལོ་50་60འི་ནང་ལོགས་ཀྱི་ཆབ་སྲིད་ཀྱི་ཁ་ཕྱོགས་ལངས་ཕྱོགས་རེད། གང་རེད་ཟེར་ཞུས་པ་ཡིན་ན་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཆོས་ལུགས་ཀྱི་དད་མོས་ཐོག་ནས་ཐག་ཉེ་པོ། གཅིག་དེ་ཇེའུ་ཆོས་ལུགས། གཅིག་དེ་ཡེ་ཤུ་ཆོས་ལུགས་བྱས། མི་རིགས་ངོས་ནས་བཤད་པ་ཡིན་ན་ཨ་རི་གི་མི་མང་པོ་ཅིག་ཇེའུ་མི་རིགས་ཡིན་པ་བྱས། ཐ་ན་ཨི་ཟི་རལ་གྱི་རྒྱལ་ཁབ་དེ་ཐོག་མ་བཙུགས་ཡོང་དུས་སྐབས་ལ་ཡང་ཨ་རི་གི་མི་མང་པོ་ཅིག་ཕར་སོང་ནས་བཙུགས་བསྡད་པ་འདྲ་བོ་ཆགས། ད་བསམ་བློ་དང་དེ་ནས་ཆབ་སྲིད་ཀྱི་ལམ་ལུགས་ཐོག་ནས་གཉིས་ཀ་དམངས་གཙོའི་ལམ་ལུགས་དང་འགྲོ་སྟངས་མང་པོ་ཅིག་གཅིག་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་དེ་ནས། ཨ་རི་གི་འདི་ལྟ་བུའི་ཨ་རི་གི་གྲོགས་པོ་གཅིག་ཨི་ཟི་རལ་ཟེར་ཡག་གི་འདི་ལྟ་བུའི་གི་གྲོགས་པོ་གཅིག་ཁ་ཆེ་རྒྱལ་ཁབ་འདི་ཚོ་ཚང་མ་གི་སྤྱི་ཁོག་དེ་ལ་བཞག་ཐུབ་དགོས་པ་རེད། དེ་བཞག་ཐུབ་པ་ཡིན་ན། དེ་ནི་འདི་གི་དབུས་ཤར་ས་ཁུལ་གྱི་ལུང་པ་དེ་ཨ་མི་རི་ཀའི་མ་འོངས་པ་ལ་དབང་བསྒྱུར་བྱས་དང་འདི་ཡར་མར་ལ་ཨ་མི་རི་ཀའི་ཤུགས་རྐྱེན་སྤྲད་ཡག་དེ་ད་གཙོ་ཆེ་ཤོས་ཀྱི་གནད་འགག་ཆེ་ཤོས་ཀྱི་ས་མིག་བཟུང་ཡག་དེ་ཆགས་བསྡད་ཀྱི་རེད། དེ་ནས་གལ་སྲིད་ཨ་རི་གིས་ཨི་ཟི་རལ་ལ་རྒྱབ་སྐྱོར་འདྲ་བོ་བྱས་མ་ཐུབ། ཨ་རི་དང་ཨི་ཟི་རལ་གྱི་འབྲེལ་བ་དེ་ཡག་པོ་མ་བྱུང་བ་ཡིན་ན། ཨ་རི་རྒྱལ་ཁབ་རྒྱལ་ཁབ་གཅིག་གི་འབྲེལ་བ་མ་རེད། ས་གནས་འདི་གི་ས་ཆ་གི་ཡོངས་རྫོགས་ཀྱི་ཨ་རི་གི་ཁེ་ཕན། ད་ག་ནང་བཞིན་ཨ་རི་གི་ཤུགས་རྐྱེན་དེ་ཚོ་ལ་ཨ་ནི་ཉམས་རྒུད་འགྲོ་ཡ་དེ་འདྲ་ཆགས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཨ་རི་གི་སྤྱི་ཡོངས་ཀྱི་ཐོག་ནས་ཆབ་སྲིད་ཀྱི་ངོས་ནས་ད་ཇེའུ་མི་རིགས་དང་ཨི་ཟི་རལ་ལ་རྒྱབ་སྐྱོར་བཟོ་དགོས་ཡ་གཅིག་དང་། དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད་ཤག་དེ་འདྲ་ཡིན་ཙང་ད་ཨི་ཟི་རལ་དང་ཨ་མི་རི་གཉིས་ཞེ་དྲག་གི་ད་འབྲེལ་བ་ཚ་པོ་ཆགས་བསྡད་ཡག་གི་རྒྱུ་མཚན་དེ་ཚོ་དེ་ཚོ་རེད། ད་དེ་ལས་གཞན་པའི་གི་ཡང་མང་པོ་ཡང་ཡོད་ས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་མང་པོ་བཤད་སོང་ཨ། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། དེ་ནས་ཁྱེད་རྣམ་པ་ཚང་མ་ལ་ཡ་ད་རུང་གསར་འགྱུར་ད་གསར་པ་ཞུ་དགོས་ཡ་གལ་འདུག་དང་མི་འདུག་ངས་ཅིག་ལྟ་ཨ། གསར་འགྱུར་གསར་པ་གཅིག་བྱས་ན་ཁ་ཤས་ཅིག་ཞུ་དགོས་ཡ་ཆགས་བསྡད་ཡོད་ཀྱི་རེད་དྲན་གྱི་འདུག་གསར་འགྱུར་གསར་པ་ཁ་ཤས་ཤིག་ཞུ་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད་དེ། ཨ་ནི། ཁྱེད་རྣམ་པ་ཚོ་ལ་ཡ་སྐད་ཆ་དྲི་ཡ་འདྲ་འདུག་ཡོད་དམ་མེད། སྐད་ཆ་དྲི་ཡ་དེ་འདྲ། དྲི་བ་དྲིས་ལན་བྱེད་ཡ་ཡོད་དམ་མེད། དྲི་བ་དྲིས་ལན་བྱེད་ཡ་ཡོད་དམ་མེད། དྲི་བ་དྲིས་ལན་བྱེད་ཡ་ཡོད་པ་ཡིན་ན་ང་ཚོ་ཨ་ནི་དྲི་བ་དྲིས་ལན་ཡིན་ད། དྲི་བ་དྲིས་ལན། ང་རང་ཚོ་གི་འདི་གི་ལན་མེད་ཟེར་གྱི་འདུག་ག་ལན་མེད། ལན་མེད་ཟེར་དེ་རྒྱབ་ཆོག་གི་རེད་ད། 观众连线ཟེར་དེ་ང་ཚོ་དེ་ནས་སྒོ་ཕྱེ་བཞག་ཡོད་ཨ། འོ་ཡ། 观众连线ཟེར་དེ། ཡ་འདི་ནང་ལོགས་ཁྱེད་རྣམ་པ་ཚོ་དྲི་བ་དྲིས་སྐད་ཆ་དྲིས་སྙིང་ཡོད་ན་ང་ཚོ་སྐར་མ་15འི་ནང་ལ་ཁ་བརྡ་བྱེད། ཁ་བརྡ། དྲི་བ་དྲིས་ལན་བྱེད། འོ་ཡ། དེ་ནས་དེའི་མཚམས་ནས། འོ་ད་དེ་རིང་ཨུ་རུ་སུ་ལ། ཨ་ནི་ས་འགུལ་ཅུང་ཙམ་ཅིག་བརྒྱབ་བཞག་འདུག་ས་འགུལ་ཅུང་ཙམ་བརྒྱབ་བཞག་འདུག་ཡིན་ནའང་སྐྱོན་ཆེན་པོ་བྱུང་མི་འདུག་ཨ། ཨུ་རུ་སུ་ལ་ས་འགུལ་ཏོག་ཙམ་བརྒྱབ་བཞག་འདུག་སྐྱོན་ཆེན་པོ་བྱུང་མི་འདུག་སྐྱོན་ཆེན་པོ་བྱུང་མི་འདུག་ཨུ་རུ་སུ་ལ་ས་འགུལ་རྒྱུག་འདུག་གས་ཟེར་ན་རྒྱུག་འདུག་རྒྱུག་ས་དེ་ག་བ་རྒྱུག་འདུག་ཟེར་ན་ཨུ་རུ་སུ་གི་མཐའ་མཚམས་ཀྱི་དེ་འདྲའི་རྒྱ་མཚོ་གཅིག་གི་ནང་ལོགས་ལ་རྒྱུག་སོང་བ་འདྲ་ཞིག་ཡིན་ས་རེད། སྐྱོན་ཆེན་པོ་བྱུང་མི་འདུག་དེ་ནས་ཨ་བོ་ཚེ་རིང་གིས་ད་མང་ཚང་འཇོག་རེ་ད་ནོ། ད་མང་ཚང་འཇོག་རེ་པ་ཤོག་ད་འཇོག་ད་ནོ། དབང་སྐྱིད་ཟེར་གྱི། ཨོ་བཀའ་དྲིན་ཆེ། ཨ་ཅག་ལགས་ད་དམག་འཁྲུག་མཚམས་འཇོག་བྱེད་ཡ་དེ། ལམ་སང་ལམ་སང་ད་འཇོག་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་རྙོག་དྲ་ཚ་པོ་ཞེ་དྲག་རེད་འདུག་སྤྱིར་བཏང་དམག་འཁྲུག་མཚམས་འཇོག་བྱེད་ཡ་ལ་ཚང་མས་འབད་བརྩོན་བྱེད་བཞིན་པ་དང་གོམ་པ་འདྲ་བོ་དེ་ཕྱོགས་ལ་སྤོ་བསྡད་ཀྱི་འདུག་དེ་བར་ཆད་མང་པོ་ཞེ་པོ་ཅིག་དེའི་བར་ནས་རྒྱུག་བྱས་ཨ་ནི་དམག་འཁྲུག་མཚམས་འཇོག་བྱེད་ཡ་དེ་ཚོ་དཀའ་ལས་ཁག་པོ་འདྲ་ཆགས་ཀྱི་འདུག་བཀའ་དྲིན་ཆེ། ཡང་རྣམ་པ་ཚོ་དེ་ནས་ཁྱེད་རྣམ་པ་ཚོར་དྲི་རྒྱུ་ག་རེ་ཡོད། གསུང་རྒྱུ་ག་རེ་ཡོད། ལས་མེད་བྱེད་ཆོག་གི་ད། གཤམ་གྱི་དེ་ལས་མེད་ཟེར་གྱི་མི་འདུག་གས། ལས་མེད་དེ་བྱེད་ཆོག་གི་ད། ཡ་ང་ཚོ་ཡིན་གཅིག་མིན་གཅིག་གསར་འགྱུར་དང་འབྲེལ་བ་མེད་ནའི་རེད། དེ་ལས་གཞན་པའི་གི་ཁ་བརྡ་ཡང་ང་ཚོ་གྲོས་བསྡུར་བྱེད་ཆོག་གི་ད། ལྷན་རྒྱས་ཚོ། དེ་ལ་ཡང་གྲོགས་པོ་གཉིས་ཀྱི་ལས་མེད་ཟེར་དེ་མནན་བཞག་འདུག་ང་ཚོས་དེ། ཨ་ཅེ་བདེ་ལེགས། ཨ་རི་དང་ཨི་རན་གཉིས་སྐྱེ་ཁུངས་ཚུལ་ཁྲིམས་འདྲ་རེད་ད། ཨ་རི་དང་ཨི་རན་གཉིས་ཟེར་བ་ཡིན་པས། ཡིན། དེ་གཉིས་རྒྱལ་ཕམ་ག་འདྲ་རེད་འདུག་ཟེར་གི་ཡིན་པས། རེད་རེད་རེད་རེད། ད་ཨ་རི་དང་ཨི་རན་གཉིས། ད་མི་བསད་ཡ་ད་དེ་ཚོ་གི་ཐོག་ནས་གཅིག་གཉིས་ཀ་ལ་ཕམ་ཁ་མང་པོ་བྱུང་། ཨི་རན་ལ་ཕམ་ཁ་མང་པོ་བྱུང་། ཡིན་ན་ཡང་ད་གཞི་རྩ་གི་ཐོག་ནས་གཅིག་ཁ་དང་ཕུགས་རྒྱང་རིང་པོའི་ཆབ་སྲིད་ཀྱི་འཐབ་ཇུས་ཀྱི་ཐོག་ནས་བཤད་ན་ད་ཨ་རི་ཏོག་ཙམ་ཕམ་འདུག་ཟེར་ན་ཤེས་ཀྱི་རེད་རེད་རེད། ཨོ། དེ་ནས། དེ་ནས་དེ་ལས་གཞན་པ་གསུང་ཡ་ག་རེ་ཡོད། དེ་གཞན་པ་གསུང་ཡ་མེད་ཁ་དྲོ། ཨོ་ཡ་བཀྲ་ཤིས་བདེ་ལེགས་ཡིན། ཚེ་རིང་ལོ་བརྒྱ། བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ། ཡ། ཡ་ཨ་ནི་ཁྱེད་རྣམ་པ་གཞན་པ་ཚོར་གསུང་ཡ་ག་རེ་ཡོད། འདི་རྒན་ཁྱེད་ཁ་པར་དུ་དྲ་རྒྱ་རྒྱལ་གྱི་གོ་མ་རོ། ལགས་སོ་ལགས་སོ་ལགས་སོ་ལགས་སོ། དེ་ནས་ཁྱེད་རྣམ་པ་ཚོ་ལ་ལེམ་ཤན་ལེམ་མེ་ཟེར་ཏེ་ཟེར་ན་འགྲིག་ད། འོ་དེ། ད་ལྟ་སྔ་དེ་ས་མ་ཏོ་ཚང་མ་ཡིན་མི་ལོ་རིང་དུ་རིང་། བཀྲ་ཤིས་བདེ་ལེགས། འོ་ད་དེ་གསུང་བཤད་གནང་གི་མི་འདུག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས། བཀྲ་ཤིས་བདེ་ལེགས། ཨ་ནི། སུ་ལ་གསུང་བཤད་ཡོད། དྲི་བ་དྲིས་ལན་ཡོད་ན་དྲི་བ་དྲིས་ལན་ལ། ང་ཚོ་དྲི་བ་དྲིས་ལན་སྐར་མ་15་ཡོད་ན་ཡིན་ད།